ཡོངས་གཤགས་བེ་ཧི་རེད། ད་ཡོངས་གཤགས་བེ་ཧི་བཟོ་རྒྱུ་དེ་ད་རུས་པ་ཡོངས་གཤགས་ཡིན་ཤེས་ད། དེ་ནས་ད་དེང་སང་སྲིད་འཛིན་ཁྱབ་ཁོངས་ཀྱི་དབང་དུ་བྱས་ན་ད་ཁྲི་འདུ་རྫོང་གི་བཟོ་དགོས་ནི་མངའ་འོག་ད་ཡོངས་གཤགས་རོགས་ཟིག་དེ་ཡིན་ཤེས་ད། ད་ཡོངས་གཤགས་བེ་ཧི་མྱིང་ལ་དབང་ཆེན་རྣམ་རྒྱལ་བཟོ་ལེན་ཤེས་ད། ཡོངས་གཤགས་བེ་ཧི་དབང་ཆེན་རྣམ་རྒྱལ་བཟོ། འོ་དེ་ནས་ཁོ་གི་བཟོ་གོ་དཔོན་གི་བཟོ་གོ་ད་ཕོ་བྲང་བཟོ་གོ་ནི་འདྲ་བཟོ་གོ་ནི་མཚེའུ་བཟོ་གོ་ནི་འདྲ་དེ་བཟོ་གོ་སྨན་གཞུང་བཟོ་ས་ད་དེ་ན་ཡིན་ཤེས་ད། ད་དེ་ཁ་འོག་ལ་འོག་ལ་བེ་ཅོང་ཚེ་སྐྱོ་ཤེས་མི་ད་རྒན་ཕོ་འདྲ་ཡ་བཟང་བཟོ་འུ་དེ་ཟེར་འདྲ་དེ་ནས་བཟོ་གོ་རེད། ད་འོ་དེ་ལ། འོ་དེ་ཁ་བཟོ་གོ་རྒྱ་དེ་སམ་ཆུ་སོ་གྱི་ཚ་2500་ཡ་མ་འོ་ཟེར། ད་བཟོ་གོ་དཔོན་རི་སྨད་མ་དེ་དེ་བཟོ་གོ་ནི་འོ་དཔོན་རི་སྟོད་མ་དེ་དེ་མགོ་ལོག་དེ་འདྲ་ལ་བཟོ་གོ་ད་གདན་འདྲེན་རིགས་དེ་ཟེར། ཤུ་མ་འདྲ་དེ་འདྲ་ལ་ཕར་ཚིག་ད་བཟོ་གོ་གདན་འདྲེན་རིགས་དེ་ཟེར་དེ་འདྲ་ཟེར་ཡིན་ཤེས་ད། དེ་ནས་ད་མཁར་ནང་བེ་ཧི་རེད། ད་མཁར་ནང་དགོན་པ་བཟོ་འུ་ད་དེ་རོགས་ས། ད་ད་ལྟ་སྲིད་འཛིན་ཁྱབ་ཁོངས་དབང་དུ་བྱས་ན་ཁྲི་འདུ་རྫོང་ཁ་ཡོད། ཡིན་ཤེས་ད། ད་མཁར་ནང་བེ་ཧི་མྱིང་ལ་བེ་ཧི་ཚེ་རིང་དབང་རྒྱལ་བཟོ་ལེན་ཤེས་ད། རུས་པ་རྒྱ་གང་བཟོ་ཡི་དེ་ཡིན་ཤེས་ད། འོ་ད་དེ་ཁ་འོག་ལ་འོག་ལ་བེ་ཅོང་མྱིང་འུ་ད་ལེན་ཤེས་ད། བེ་ཅོང་ཙག་གི་མྱིང་ལ་ཤུ་མི་རྣམ་རྒྱལ་བཟོ། ཙག་གི་མྱིང་ལ་ཨ་བུ་ཚེ་རྡོ་ཚེ་ཨ་བུ་རྡོ་ཚེ་བཟོ་ལེན་ཤེས་ད། ད་དེ་ཁ་འོག་ལ་དུད་ཚང་500་ནང་མྱི་གྲངས་2525་ཚེ་ད་དེ་འདྲ་བོ་ཤོད་ད། ད་དེ་འདྲ་ཡིན་ན་བཟོ་གོ་ད་ད་ཕ་རྫ་ཆུ་ཁ་གི་ཀ་ཡི་དེ་དེ་བཟོ་གོ་སི་ཤུ། ད་དེ་ནི་བཟོ་གོ་ནི་ཚི་ཚི་ཡིན་དེ་ཞེས་པ་དེ་དེ་བཟོ་གོ་དཔོན་རི་སྨད་མ་ཤུ་མ་དེ་འདྲ་ལ་གདན་འདྲེན་རིགས་དེ་ད་ཆགས་དེ་ཟེར། དེ་ནི་བཟོ་གོ་ནི་ད་དེང་སང་འདྲ་ཡིན་ན་ཁྲི་འདུ་རྫོང་ཁ་ཡོད་ལ་འུ་དེ་ཟེར་དེ་འདྲ་ཟེར་ཡིན་ཤེས་ད། དེ་ནི་ད་སྐུ་ཚབ་བེ་ཧི་རེད། ད་སྐུ་ཚབ་བེ་ཧི་ཡེ་བཟོ་གོ་ནི་ས་ཡི། འོ། ད་ཁྲག་ཁྲིག་གི་བཟོ་ན་ཆོ་ལ་རྫོང་འདི་ཟེར་ཟེར་རེད། ཁྲག་ཁྲིག་ཆ་རྒྱུ་ཟེར་ཟེར། གྲགས་ཆེན་སེང་ཕྲུག་ལུང་རིང་ཁ་སྐུ་ཚབ་དཔོན་དེ་ལ་བཟོ་སྐུ་ཚབ་བེ་ཧི་དེ་ལ་སྐུ་ཚབ་ཀ་ཕྲེང་བཟོ་ཤོད་ཤི་ད། ད་རུས་པ་སྐུ་ཚབ་ཡིན་ཤི་ད། དེ་ནི་ད་དཔེར་ན་སྐུ་ཚབ་གྲོང་མོ་ཆེ་བཟོ་ཀྱང་ག་ད་ལ་ཡིན་རེད། ད་དེ་ཚིག་ཀྱང་སྐུ་ཚབ་བཟོ་རྒྱུ་དེ། ཨ་འཕྲོ་དེ་དེ་བཟོ་དགོས་ན་འོ་དཔོན་རི་དེ་དེ་བཟོ་ཉམས་གསོ་སྨད་མ། འོ་ད་དེ་འདྲ་ལ་ས་འདྲེ་རིགས་དེ་ཟེར། དེང་སང་འདྲ་ཡིན་ན་བཟོ་དགོས་རེད། སྐུ་ཚབ་ཡིན་བཟོ་དགོས་རེད་ད། ཁྲི་འདུ་རྫོང་གི་ཁ་ཡིབ་ལ་བཟོ་དགོས་སྲིད་འཛིན་ཁྱབ་ཁོངས་ཀྱི་དབང་དུ་བྱས་ན་རིགས་དེ་ཟེར། དེ་འདྲའི་རིགས་ད་སྐུ་ཚབ་ཚང་འདྲ་ཡིན་གྱི་ན། འོ་འདི་མ་ཆོས་རྗེ་རིན་པོ་ཆེ་བཟོ་དགོས་སྐུ་ཕྲེང་མང་པོ་ཟིག་ད་སྐུ་ཚབ་བེ་ཧི་ཚང་ནས་འཁྲུངས་དེ་ཟེར། ལོ་རྒྱུས་རྒྱུ་མཚན་བཟོ་དགོས་ནི་ད་དེ་འདྲའི་རིགས་དེ་ཚང་མ་དེ་གི་ཤེས་ཟིན་ཟིག་རེད་རེད། ད་སྐུ་ཕྲེང་མང་པོ་འཁྲུངས་མྱོང་ཟིག་འོ། ད་དེ་འདྲ་ཟིག་རེད། དེ་འདྲ་ཡིན་དུས་ས་ད་ན་ལ་ད་སྐུ་ཚབ་ཚང་གི་བཟོ་དགོས་ནི། འོ་ཁ་ཡིབ་ལ་བཟོ་དགོས་ནི་ད་བེ་ཅོང་ཙི་འོ་ཤེས་ཟིག་ད་དེ་ར་གི་འཇང་དུ་བཟོ་ཞིག་དེ་ཡིན་ཤི་ད། དེ་ནི་སྐུ་ཞབས་ཆོས་རྗེ་རིན་པོ་ཆེ་ཁོང་རང་རྣམ་ཐར་ནང་ལ་བདག་ལ་ཡིན་ཟིག་ཟིག་གི་ད་ཡིན་ནང་ལུགས་དེ་ཟིག་མང་ཆེ་ངོ་ཕ་ཡུལ་ཤི་ཉོ་རྒྱུ་ཅང་རེད། ད་མང་ཆེ་ངོ་དེ་གི་གོ་མྱོང་ཤེས་རེད། མང་ཆེ་ངོ་དེ་གི་འཇིགས་མྱོང་ཤོད་རྒྱུ་རེད། ད་དེར་བསམ་མོ་བསམ་ལ་སེམས་རྒྱུ་སེམས་མ་རི་ལ་འདྲི་རྒྱུ་རྒྱུ་དགོས་རྒྱུ་མ་རེད། ང་ལས་ཁྱོད་རང་ས་ཆ་ཆེ་ཞིག་དེ་འདྲ་ཡིན་ཤེས་བ་རྒྱུ་རེད། རེད་དེ་ད་ལྟ་རང་དྲན་སོང་གི་ཚད་དུ་རྫོགས་དགོས་ནི་ཤེས་མི་ཤེས་དེ་རེད་སོང་ཟིག་ཀྱང་དོན་མི་ད་ད་སྐུ་ཞབས་ཆོས་རྗེ་སྐུ་ཕྲེང་18་པ་དེ་ལ། ཆོས་རྗེ་རྫོགས་གི་ངག་དབང་དགེ་ལེགས་ཐུབ་བསྟན་རབ་རྒྱས་ཤེས་ཤེས་བ་ཟིག་ཟིག་ཟིག་གི་ད་དེ་རྫོགས་དགོས་ན་བོད་ཟླ་10་པ་འདྲ་ཙག་གི་ནང་ནས་རྫོགས་སྙིང་བ་དེ་རེད་ཡོང་འདི། དེ་ནས་རྫོགས་དགོས་ན་བླ་བྲང་རིགས་རྒན་གཞུང་རིགས་ཁྲག་ཁྲིག་གི་རྫོགས་དགོས་ན་གྲྭ་མང་རིགས་ཁྲག་ཁྲིག་གི་འདྲ་ཡང་དཀྱུས་གཅིག་གི་ཐོག་ནས་རྫོགས་དགོས་ད། ཞབས་བརྟན་ཕུལ་རྫོགས་དགོས་ན་ད་སྐུ་ཚེ་ཡུན་དུ་བརྟན་དགོས་ཞུས་དང་འདྲ་མཛད་ཡོང་འདི་དེ་ཁོང་གི་རྫོགས་དགོས་ན་ད། ལྗོངས་སུ་བེ་ཧི་རྫོགས་དགོས་ན་ཚེ་རིང་རབ་བརྟན་རྫོགས་དགོས་ཀྱི་དེ་རྫོགས་དགོས་ན་ད་བེ་ཧི་བློ་བཟང་། དེ་ཉང་རིགས་རྫོགས་དགོས་རེད། དེ་ནི་ད་ལྟ་རྫོགས་དགོས་ཁོང་རིགས་ཀྱི་ཡབ་གཞིས་རྫོགས་དགོས་རེད། ད་སྐུ་ཚབ་ཚང་གི་བེ་རྒན་ཚེ་དབང་རྡོ་རྗེ་རྫོགས་རྡོ་རྗེ། ད་དེ་དང་པོ་གྲས་རྫོགས་དགོས་ཚེས་པ་25་ཡན་ཧུ་ཙག་གི་སྔོན་ལ་རྫོགས་དགོས་ན། འོ་ད་དེ་འཛང་ཐབས་དགོས་གསུང་བ་རྫོགས་དགོས་དེ་བཀའ་ཡིག་ཚར་བསྐུལ་དེ་འདྲ་འཛིན་ཡིན་དུས་དེ་རྫོགས་དགོས་ན་ཀྱ་དུས་ཐོག་ཏུ་འཛང་མ་རེད། འོ་ད་དེ་འདྲའི་རིགས་དེ་དེ་ལ་རྐྱེན་ཁ་ཚད་དེ་སྐུ་ཕྲེང་18་པ་དེ་འདས་སོང་དུས། ད་རྫོགས་དགོས་དེ་ནས་19་པ་དེ་ཡག་རྩིས་ཀྱི་ཡིན་དུས། ད་སྐུ་ཚབ་བེ་ཧི་རྫོགས་དགོས་ད་ལྟ་ཚེ་དབང་རྡོ་རྗེ་རྫོགས་དེ་གི་བུ་ཡིན་ཤེས་སུ་མི་ད་ནས་དེ་དུས་སྐུ་ཚབ་བེ་ཧི་དེ་མྱིང་ལ་ཚེ་དབང་ནོར་བུ་རྫོགས་ཤེས་བ་ཟེར་ཟེར། དེ་ཚང་ལ་བུ་རྫོགས་དགོས་རིན་ཆེན་འཇིགས་མེད་རྫོགས་སྐྱེ་དམན་གི་རྫོགས་དགོས་རྟགས་ཡ་མཚན་ཆེན་པོ་ཅན་རྫོགས་དགོས་ཁོག་རྫོགས་དགོས་ཅི་ཡ་དེ་རིགས་ཡོང་དུས། ད་ངོ་མ་རྫོགས་དགོས་ན་སྐུ་ཕྲེང་། སྐུ་ཚབ་ཚང་ནི་སྐུ་ཕྲེང་10་11་ཟིག་ནི་ཕ་ཁྱི་སྐུ་ཕྲེང་18་མ་རིན་པ་དུ་འཕྲང་འོང་ཤིང་ད་ཟིག་གི་ད་ནི་ད་ཡེ་གོ་ཡིན་སི་ད་རྫོགས་དགོས་ཟིག་ད་ངོ་མའི་ཆོས་རྗེ་སྐུ་གོང་མ་གི་ཡང་སྲིད་ཡེ་ཡིན་ས་རྫོགས་དགོས་ཟིག་ད་འདྲ་རྟགས་ཡ་མཚན་ཅན་གི་པ་ཟོ་ཤེས་ཟིག་ཟིག་ཟིག་འོ་ད་དེ་འུ་དེ་དེ་རྫོགས་ད་དེ་དེ་སྐུ་ཚབ་བེ་ཧི་རྫོགས་དགོས་ཚེ་དབང་ནོར་བུ་རྫོགས་དེ་ཁོག་པ་ཡིན་རྫོགས་དགོས་ད་བླ་མ་ཡོངས་དག་དེ་ཁོག་པ་ཡིན་སང་རྫོགས་ཡིན་ཉིད་ཐེ་མ་ཚང་དེ་སྡོད་དུས། ཨོ་དེ་སྟངས་རེད་ཀྱང་འདི་ཚོ་གོ་འདི་ད་ཆོས་རྗེ་རིན་པོ་ཆེ་ཚོ་གོ་དགུང་སྙིང་ལྟ། འཁྲུངས་ལོ་འདྲ་ཡིན་ན་1930ཐམ་པ་ལོ་འཁྲུངས་ད་ཟེར་ཟེར་གི་ད་ཡོད་ལྷོ་ཁ་ནས་འཁྲུངས། དེ་ནས་ཚོ་གོ་དགུང་ལོ་5གི་ཐོག་ནས་ད་ཚོ་གོ་ནི་ཚེ། ཨོ་ཁྲི་ཁ་ཕུལ་གྱི་ཚོ་གོ་ནི་དེ་ཡུལ་ཤུལ་ས་ཐོག་ལ་ཚེ་གདན་ཡོང་དུས་དེ་ཚོ་གོ་ནི་ད་མེ། ཤང་ཧི་རྩ་རྒྱུད་ཚ་ག་ཚོ་གོ་མེ་ཅང་ཙང་སང་དུ་འོ་ནི་ལ་ཚོ་གོ་ད་སྐུ་ཚ་པའི་ཤི་དེ་དེ་ཚོ་གོ་ནི་ཁོང་ཚོ་གོ་རྣམ་གཉིས་བླ་བན་ཉང་དེ་ཚོ་གོ་ད་འཇའ་འཁྲིད་རེད་དེ་འདྲ་རེད་ཡོང་དུས་དེ་ཚོ་གོ་ནི་ད་ཁོ་ག་དེ་དུས་ཚོ་གོ་ནི། ཨོ་དོད་པ་ཤ་ད་དེ་འདྲ་རེད་ས་གི་ལོ་རྒྱུས་ཚོ་གོ་བླ་མ་རྣམ་ཐར་ནང་ལ་ད་ལིང་ཟེར་ཟེར་གི། ཨོ་ད་སྐུ་ཚ་པའི་ཤི་ལ་ཚོ་གོ་དེ་དུས་ཚེ་དབང་ནོར་བུ་ཚོ་ཤེའོ་ཟེར། དེ་ནི་ཚོ་གོ་ད་སྐུ་ཚེ་བཀའ་ཕྲན་ཚོ་གི་དེ་ཚེ་དབང་ནོར་བུ་ཚོ་གི་དེ་གི་བ་འདྲ་པན་ཡ་འདྲ་སྐྱ་ཡིན་ཤེས་ན་ཚོ་གོ་ནི། ཨོ་ད་སྐུ་ཚ་ཚང་ནི་ཤེས་ཟིན་ཟིན་ནི་པན་ནང་ནི་ད་དེ་སྐུ་ཚ་ཚེ་དབང་ནོར་བུ་ཚེ་དབང་རྡོ་རྗེ་དེ་ནི་སྐུ་ཚ་ཚོ་གོ་རིན་ཆེན་འཇིགས་མེད་དེ་ནི་སྐུ་ཚ་བཀའ་ཕྲན་ཚོ་ད་དེ་འདྲ་ཤེས་ཟིན་ད་རེད། ཨོ་ད་དེ་འདྲའི་ཅིག་ཀྱང་འདི་སྐུ་ཚ་ཚང་ཚོ་དེ་དེ་འདྲའི་ཟིག་ཡིན་ཤེས་ཟིག་དེ་ནི་ཚོ་གོ་ཚེ་སྔ་འདྲ་ཡིན་ནི་ད་ཡུལ་ཤུལ་སྡེ་དེའི་ནང་ནས་ཚོ་གོ་ན་ད་ཡུལ་ཤུལ་ཚོ་གོ་ན་ཨོ་བལ་ཤི་གྲོང་མ་རོང་དང་འདྲ་སྤྲང་མོ་སྐུ་ཚ་དེ་དེ་འབྲེལ་བ་ཆེན་པོ་བུ་དེ་ཟིན་འདྲ། དེ་འདྲའི་ཡིན་ས་འོ་ཟི་ད་ཚོ་གི་སྐུ་ཚ་ཚོ་གི་དེ། ཉང་ཚོ་དེ་དེ་ཨ་འཕྲུ་དེ་དེ་ཚོ་གི་དཔོན་རི་སྟོད་མ་འདྲ་ལ་ཕ་ཚི་ས་འདྲི་དེ་དེ་ཟི་ད་དེང་སང་སྲིད་འཛིན་ཁྱབ་ཁོངས་འོང་དུ་ཟེར་ད་ཁྲ་འདི་བཟང་ག་ཡོད་ལ་འོ་ཟི། དེ་འདྲ་ཟི་རི་རི་ད་སྐུ་ཚ་ཚང་དེ་འདྲའི་ཟི་ཡིན་ཤེས་འོ་འདྲ་ད་དེ་ནས་ད་ཉང་ཚོ་རི་ད་ཉང་ཚོ་འདྲ་ཡིན་རྒྱུ་ན། ད་ཉང་ཚོ་ཚོ་གི་དེ་སྐྱི་སྨན་འདི་སྨན་གི་ཚོ་གོ་འདི་ད་ཕ་ཉང་ཚོ་དགེ་རྒན་འདྲ་ཅན་ག་ཚོ་ཤིག་ཏུ་འདུག་ཡིན་ཟེར་ཟེར་གི་ད་ཕ་ཉང་ཚོ་ཚོ་འདུག་གོ་ཟེར། ཕ་ཉང་ཚོ་ཚང་ཚོ་འདི་ད་ཉང་ཚོ་ཚོ་གི་ཡ་སྐྱི་སྨན་འདི་སྨན་གི་ཚོ་གོ་ན་ད་ཚོ་གོ་དེ་འདྲ་གི་ཚོ་གོ་ད་ལོ་རྒྱུས་ཡུན་རིང་པོ་ཅན། ད་ད་འདྲ་གི་ཚོ་གོ་ན་ད་ཁོ་ལོ་རྒྱུས་ཚོ་གོ་སྤྲང་མོ་བཤད་རྒྱུ་ཟེར་ད་འདྲ་གི་ཚོ་གོ་ད་སྡེ་བ་ཚོ་བ་ཟེར་ཚོ་གོ་མ་ཡིན་ཤེས་འོ་འདྲ་ད་ཉང་ཚོ་ཚོ་གི་ཡ། རྒྱ་བོད་ཉང་གི་ཡུལ་ཚང་ནང་ལ་ཚོ་གོ་འུ་དེ་ཟེར་ད་འདྲ་ཟེར་ཡིན་ཤེས་ད་ཕ་ཉང་ཚོ་སྡེ་བ་ཚོ་གི་ཡ། དེ་ནས་ཉང་ཚོ་དེ་ལ་ཚོ་གོ་ཉང་ཚོ་སྟོད་སྡེ་སྨད་སྡེ་ཉང་འོ་ཤེས་ད། ད་ཉང་ཚོ་སྟོད་སྡེ་སྨད་སྡེ་ཉང་སྔན་ཆུ་ཚོ་གོ་སྡེ་རྩ་ཡིན་ཤེས་ད་ཉང་ཚོ་ཚོ་གི་དེ། ཨོ་དེ་འདྲ་ཅིག་ཀྱང་འདི་ད་ཕ་དེ་ཉང་ཚོ་དེ་ཚོ་གོ་ནི་ད། ཨོ། དང་པོ་ཚོ་གི་ཆུ་ཚོད་ཡན་དེ་རྗེས་ནས་ཚོ་གི་ཉང་ཚོ་ཕུ་རྫོང་ཚོ་གི་དེ་ད་ཉང་ཚོ་ཕུ་རྫོང་དེ་ཚོ་དུ་ཚོ་ཡིན། ངོ་མ་ཉང་རྒྱལ་པར་ཉང་ཚོ་ཕུ་རྫོང་དབང་ཚུགས་ཚོ་ལེན་ཤི་ད་དེ་ཐོག་ཚུགས་ལ་ཚོ་གོ། ཨོ་ད་ཉང་ཚོ་རོགས་ཚོ་གོ་ནི་ཨོ་ད་འདྲ། ཕུ་རྫོང་དབང་ཚུགས་ཁ་འུག་ཚོ་གོ་ནི་ད་པ། ཉང་ཚོ་འཇིགས་མེད་ཆོས་རྒྱལ་ཚོ་ཡི་དེ་ཉང་ཚོ་གསང་སྒྲོག་དབང་རྒྱལ་ཚོ་དེ་པ་པན་ད་ཉང་ཚོ་གོ་ད། ཨོ་ཆུ་ཚོ་གོ་བཟང་འདྲ་མ་འགྲིག་ཨ་ཚོ་གོ་ད་ད་ནི་ཚོ་གོ་ད་ཉང་ཚོ། སྡེ་དེ་སྟོད་སྨད་ཉང་རིགས་དེ་ཚོ་གོ་ད་དེ་ལ་ཚོ་གོ་བལ་ཤི་ཉང་རིགས་སོང་ཟིག་གི་རྒྱུ་མཚན་དེ་འདྲའི་ཡིན་ཤེས་ད། ད་ཚོ་གོ་ངས་མཛད་ཟིན་དེ་དག་ཤེས་ཡོད་མི་ཤེས་ང་གི་ཚོ་གོ་གོ་ཐོས་ཚིག་ཀྱང་འདི་ཚོ་གོ་ན་ར་རྒྱུད་བན་རྒྱུད་ཐུབ་རྒྱུད་སང་ཕ་ཉང་ཚོ་ཆག་གི་ཡོང་ཤིང་ཟ། ར་རྒྱུད་ཚང་དེ་བན་རྒྱུད་ཚང་དེ་ཐུབ་རྒྱུད་ཚང་དེ་སང་དེ། ད་དེ་ཆེན་ཚང་ཆེན་རྒྱུད་ཆེན་པོ་སང་དེ་ཚོ་གོ་ད་ཉང་ཚོ་ཆག་གི་ཡོང་ཤིང་ཡིན་ཚོ་ད་འདྲ་ཚོ་དྲུག་རེ་ཚོ་ཟེར་གོ་མྱོང་། ད་ནས་ཚོ་གོ་ནི་ད་ངའི་རོ་རྒྱུད་བཟང་དེ་ཡིན་ན་གོ་ཉང་ཚོ་ནང་ནས་ཚིལ་ཚོ་གོ་ཆི་ཡིན་ཟེར་གི་རྒྱུ་མཚན། དེ་འདྲའི་ཟེར་ཚོ་གོ་ཡིན་ནོ་ཤ་ཟེར་རྒས་པ་ཐམས་ཅད་ཀྱི་ཚོ་དུག་ཡིན། དེ་ཉང་ཚོ་ཚོ་གི་དེ་ཚོ་གོ་ནི་ད་དེ་འདྲའི་ཟེར་ཡིན་ཤེས་ད། ད་ནས་ཉང་ཚོ་སྟོད་མ་གི་ཚོ་གོ་ནི་ད་ད་ཚོང་གི་ཚོ་གོ་ནི་བལ་སྐྱོང་ཚོ་གོ་ནི་དེ་བན་རྒྱུད་གྲྭ་ནང་ཚོ་གི་དེ་ཡིན་ཤེས་ཤེས་ད་ལན་ད་དེ་ཚོང་ཚོ་གོ་ནི་དེ་བ་ང་མོ་མ་སྐྲག་མོ་ད་ལ་ཆེན་ཉང་ཚོ་ཁ་གི་འུ་དེ་བན་རྒྱུད་དེ་བ་ང་མོ་སྐྲག་མོ་རེད་ཚོ་ཟེར། ད་འདྲ་འདྲ་ཚོ་གོ་ཚོ་གྲུ་བ་ཤི་ད་ད་ནི་ད་ཉང་ཚོ་སྟོད་མ་གི་ཚོ་གོ་ནི་ཁ་ཡབ་ལ་ཚོ་གོ་ནི་ད་བལ་སྐྱོང་ཙི་དེ་ཚོ་གོ་ནི་བལ་སྐྱོང་ཉང་ཁ་ཡབ་ད་ན་ལ་ད་ཚང་600། ཨོ་ཉི་སྟོང་སུམ་སྟོང་སུམ་བརྒྱ་ལྔ་བཅུ་ཆ་ཟིག་ད་ད་འདྲ་ཟིག་ཚོ་གོ་ནི་ད་འོ་ཤེས་ད་བསམ་ཟིན་ཟིག་ད་དེ་འདྲའི་ཡིན་ཤེས་ད་དེ་ནི་ཚོ་གོ་ནི་ད་དེ་ཉང་ཚོ་གསང་སྒྲོག་དབང་རྒྱལ་གི་སྲས་ཚོ་གི་ཤར་ཁྲི་པ་སྐུ་ཕྲེང་14པ་དེ་དེ་ནི་དེའི་སྲས་ཚོ་གི་ཤར་མཁས་གྲུབ་ཆོས་རྒྱལ་ཚོ་ད་ད་ད་གོ་ཅི་འདའི་འུ་ཧྲི་ཧོ་ཁ་རུ་འོ་ལི་མ་རི་ནས་ཤར་མཁས་གྲུབ་ཆོས་རྒྱལ་ཚོ་གོ་ནི་ད་དེ་འདྲའི་ཚིག་ཀྱང་དེ་ཚོ་གོ་ད་དེ་འདྲའི་ཡིན་ཤེས་ད་དེ་ཉང་ཚོ་གསང་སྒྲོག་དབང་རྒྱལ་ཚོ་དེ་གྲངས་ཟིག་གི་ད་བན་གོ་25ཁ་ཡིན་ནི། ད་ཉང་ཚོ་གསང་སྒྲོག་དབང་རྒྱལ་ཚོ་བསྒྲགས་འདི་ས་ཟིག་ཚོ་གོ་ནི་ད་ཡིན་ཤེས་ད་ལ་ཡིན་རི་ད་ཚོ་གོ་ནི། འབངས་གོ་རྒན་པ་ཚང་གི་ཚོ་གོ་སྔགས་རྒྱན་ཕུ་འདུག་སློང་བ་རྒྱབ་ས་ར་གི་ལ་བཏགས་དེ་དེ་ནས་ཚོ་གོ་ཉེན་བརྡ་བརྒྱབ་དེ་མ་ཆུག་དེ་དེ་ནས་ཚོ་གོ་སྤྲང་མོ་དད་པ་སྐྱེས། རྗེས་ནས་ཉང་ཚོ་གསང་སྒྲོག་དབང་རྒྱལ་ཚོ་གོ་ནི་དེ་ཀ་ཁྲི་ཚེ་ན་ཚེ་ན་ལ་འདི་སྐྱེ་རིགས་འདི་ཤེས་ན་ཁོས་ཀྱང་ནི་འབངས་གོ་རྒན་པ་རིགས་ས་ལ་ཐན་ཤི་སོང་རིགས་ཤེས་འདྲ་ཀྱང་ག་ཚོ། དེ་འདྲ་ཟིག་ངས་ན་ཐུག་གོ་མྱོང་ད་དེ་བདེན་ཤེས་ཡོད་མི་ཡོད་མི་ཤེས་ཧོ། ད་ནས་ཚོ་གོ་ད་རྒན་ཕ་ཚོ་ཆེ་ས་ཚོ་གོ་ད་ཉང་ཚོ་སི་ག་རྒན་དེ་ཉང་ཚོ་ཤར་རྒན་ཚོ། ད་ཤར་དགོན་པ་དེ་དེ་ཚོ་གི་ད་ལྟ་ང་ཚོ་སི་ཝ་དགོན་པ་དང་འདྲ། ད་ཉམས་གསོ་གི་ཚོ་དགོན་པ་གཙོ་ཆེ་ས་འབའ་དགོན་པ་ད་དང་འདྲ་ཚོ་གི་ནི། ཨོ་ད་ཚོ་གི་དང་འདྲ་ཡིན་ཤེས་སི་ད་བླ་ཆེན་ཚོ་གི་ནི་ད་འབའ་སི་འབངས་སང་ཤ་ཇོ་དགོན་སང་ཚོ་དེ་ལ་སྟོད་པ་དགོན་ཁག་དྲུག་ཚོ། ཚེ་སྔ་ལོ་རྒྱུས་ཐོག་ནས་དེ་འདྲའི་རྫུ་འཕྲུལ་དར། འབའ་སི་འབངས་སང་ཚོ་དེ་དེ་ཚོ་གི་འབའ་དེ་དེ་སི་ཝ་དེ་འབངས་གོང་སང་ཚོ་འདུག་ཤི་ད། དེ་ནས་ཚོ་གི་ནི་ཤ་ཇོ་དགོན་སང་དེ་ཤར་ཇོ་རོང་དགོན་ས་སང་ཚོ་འདུག་ཤི་ད། ད་དེ་ལ་སྟོད་པ་དགོན་ཁག་དྲུག་ཚོ་ལེན་ཤི་ད། ཨོ་དེ་འདྲའི་ཟིན་ཤི་ད། ད་ཉང་ཚོ་ཚོ་གི་ནི་སྟོད་མ་དེ་ཉང་ཚོ་སྨད་མ་དེ་དེ་ཨ་འཕྲུ་དེ་དེ། ཨོ་ད་བེ་ཧི་དེ་དེ་ཚོ་གི་ཡ་ཡ་ཚོ་གི་གཙང་རྒྱུད་དེ་དེ་ཚོ་གི་ད་ཡ་བུ་རྒྱུད་ད་འདྲ་ལ་ཡ་ཚོ་གི་ས་འདྲའི་རིགས་དེ་ཟེར་ཚོ་གི་ནི་ད་ཡ་ཚོ་ཁྱི་མ་ཡི་གེ་ཕ་ཆིན་ཚང་ཕ་ཆེ་འདྲ་ཟེར་རྒྱབ་དེ་ཤེས་འདྲ་ད་ས་འདྲའི་ཆི་ནི། དེ་ནས་དེང་སང་གི་ཚོ་གི་ནི་ད་ཀྲུང་གོ་གསར་པ་གི་ཚོ་གི་ནི་སྲིད་འཛིན་ཁྱབ་ཁོངས་གི་དབང་དུ་བྱས་ན། ཨོ། ཁྱི་མ་ལབ་བཟང་གི་ཁ་ཡེ་རིགས་ད་རུ། ད་དེ་འདྲའི་ཟིན་ཤེས་ད་བསམ་ཟེར་ད་དེ་ནས་ཚོ་གི་ནི་ད། ཉང་སོ་གསང་སྒྲོག་རྒྱ་མཚོ་ཡི་དེ་གི་ལོ་རྒྱུས་ད་དེ་གི་འགྲོ་ལུགས་བཟོ་ལུགས་བཤད་ལུགས་འཛིང་ལུགས་འཐབ་ལུགས། ད་ཉང་སོ་གསང་སྒྲོག་རྒྱ་གི་ཚོ་གི་ལོ་རྒྱུས་དྲང་མོ་ཟིག་ཚོ་གི་ཤེས་འདོད་ཀྱི་ད་ལེ་ཡིན་རྒས་པ་ཐམས་ཅད་ལ་དེ་ནས་ཚོ་གི་ད་དགེ་རྒྱས་པ་མ་ཉང་སོ་ཁ་ཐོག་མྱོང་ཤེས་ཤེས་ད་ནི་གཙང་རྒྱུད་ཉང་སོ་ཐོག་མྱོང་ཤེས་ཤེས་ད་ལེ། དེ་ནས་ཉང་སོ་དགྲ་ཡི་ཐོག་མྱོང་ཤེས་ཤེས་ད་ནི་ད་ཉང་སོ་གསང་སྒྲོག་རྒྱ་མཚོ་ཡི་དེ། ད་ནི་ངའི་རོགས་ཚོ་གོ་ནི་ར་རྒྱུད་འཇང་མོ་ཚོ་ལ་ར་ལ་ཚོ་གི་སྣ་བྲེ་རྒྱ་ཚོ་འོ་དེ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 ། ད་དེ་རོ་པ་ས་ཡི་མི་དྲན་འདུག་ཙག་ཉ་འོ་ཉང་སོ་གསང་སྒྲོག་རྒྱ་ཐོག་སོང་དེ་ཚོ་གོ་ནི་འོ་ཅི་འགའ་ཚོ་རྒས་པ་ནང་ལོ་རྒྱུས་རྒྱུ་མཚན་ཤེས་འདོད་ཀྱི་ད་ལེ། ཨོ་ད་ད་འདྲ་རིགས་ཉང་ཚོ་ཚོང་དེ་ནི་ཉང་ཚོ་སྨད་མ་འདྲ་ཡིན་ནི་ཚོ་གོ་ནི་ད། ད་ད་ཚོ་གོ་ཉང་ཚོ། དྲག་ཆེན་སེང་ཕྲུག་ལུང་རིང་ཁ་ཉང་ཚོ་སྨད་མ་བེ་གི་ཉལ་པ་དེ་དགྲ་འདུལ་ཚོ་ལེན་ཤེས་ད། ཨོ། ཉང་ཚོ་གསང་སྒྲོག་རྒྱ་དེ་དེ་ཚོ་གོ་ཉང་ཚོ་ཚོ་གོ་འཇིགས་མེད་ཆོས་རྒྱལ་དེ་དེ་ཚོ་གོ་ནོ། ཨོ། ད་ལྟ་ཚོ་གོ་ནོ། ཨོ། ཉང་ཚོ་ཚོ་གོ་ནོ། ཨོ་ད་ལྟ་ངོ་ཚོ་ཨོ་པ་དེ་དགྲ་འདི་དེ་དང་ཁྲ་ཁྲ་རི་པ་ཉང་ཚོ་ཡིན་ཚོ་གོ་དེ་འདྲ་ཡིན་ཤེས་འདྲ་ད་ད་ནི། ད་ཉང་ཚོ་ཚོང་སྨད་མ་རོགས་ཚོ་གཙོ་ཆེ་ས་དེ་ཕོ་བྲང་འདྲ་ཚོ་གོ་ནི་ད་ཁོང་ཚོ་གོ་ད་དེ་ཚོ་ས་དེ་མཁའ་རྒྱུད་ཚོ་ས་དེ་ན་ཡིན་ཤེས་འདྲ་ད། མཁའ་རྒྱུད་ཚོ་ཞིག་དེ་ད་ལྟ་ཚོ་གོ་ནི་ད་ད་ཡི། ཀ་ན་ད་ཧུ་ཡི། ཁྲང་དུ་དགའ་སྡུག་ཚོ་ས་དེ་ཚོ་གོ་ཕ་ཆེ་ཟོ་ལ་ཚོ་གོ་རེ་ད། དེ་ཕ་ཚུ་ཟོ་ལ་ཐག་ཉེ་ཟོ་ལ་མཁའ་རྒྱུད་ཚོ་ཞིག་དེ་འོ་ཤེས་བ་འདྲ་ད། དེ་ནི་དེ་ཚོ་ཁ་ཡིལ་བོད་ལྗོངས་ཁེ་རེ་མ་ཚོ་ཞིག་ད་ད་དེ་ཚོ་གོ་པན་ཤི་ཡེ་ལྗང་ཚོ་ཞིག་དེ་ཡིན་ཤེས་ད། ད་དེ་ཚོ་གོ་ནི་ཚོ། འབྲོག་པ་གོ་འོ་ཟན་ཡི་བ་གོ་འོ་ཟན་ཚོ་གོ་ཚོ་ཡི་འབྲོག་ཁ་ཀྲུ་འདྲ་ཉང་ཚོ་སྨད་མ་ཚོ་ཞིག་དེ་རིགས་དུ་ཤེས་འདྲ་ད། ད་ད་ཚང་400་ཚ་ཟི་ཉི་གྲོང་སྟོང་ཕྲག་ཉང་ཡ་མ་འོ་ཟན། ད་ད་འདྲ་ཟི། ད་ཀི་ཚ་རིགས། པན་རི་རོག་རིགས། འདི་ཉང་ཚོ་སྟོད་མ་རྫོ་མ་དགོས་ཟེར་རིགས། ད་ནི་ཕ་ཕ་རྫོ་གོ་ད་མཚོ་སྐྱ་ར་སྔོ་རིང་ཚང་ལ། ད་ཕ་ཁྱེ་རྫོ་ཉང་ཚོ་སྨད་མི་ས་དེ་རྒྱབ་དེ་ཤེས་འདྲ་ད་ད་དང་སོང་རྫོ་གོ་ཅིག་གོ་ཉང་ཚོ་སྨད་མ་དེ། ཁྲ་འདི་རྫོང་ཁ་ཡིབ་ལ་ད་ཉང་ཚོ་སྟོད་མ་དེ་རྫོ་གོ་ནི་ད་ཁྱི་མ་རྫོང་ཁ་ཡིབ་ལ་ད། ད་ཡི་འབའ་གོང་ཕ་ཚི་ཁྲ་ཁྲ་ཉང་ཚོ་དེ་ཅི་ཅུང་ཡིན་ལ་རེད། ངོ་མ་ཁག་རྫོ་གོ་ནི། གསང་སྒྲོག་དབང་རྒྱ་སྡེ་རིགས་རྒྱ་ལང་ཚོ་གོ་ནོ། ཨོ་ད། གསང་སྒྲོག་དབང་རྒྱ་སྡེ་ཡིན་སྲིད་མི་ད་ནི་ད་གྲ་མ་མི་ཤེས་ཚོ་འདུག་ད་ལོ་རྒྱུས་ལ་དོ་སྣང་མི་ཡིད་ད་ཉང་མི་ཡག་དེ་འདྲ་ཅིག་དེ་དེ་ཅིག་ཤེས་ཤེས་སྲིད་མི་ད། ཨོ་ད་ཉང་ཚོ་སྟོད་སྨད་ཉང་དེ་དེ་འདྲ་ཡིན་ཤི་ད་ད་པན་རི་སྟོད་སྨད་ཉང་ཉང་ཚོ་སྟོད་སྨད་ཉང་དེ་ནི་ཚོ་གི་གཙང་རྒྱུད་དེ་ཚོ་གོ་ནི་ད། གཙང་རྒྱུད་སྟོད་སྡེ་བར་སྡེ་སྨད་སྡེ་ཚོ་ཚོ་གོ་ནི་ད་ཕ་ད་འདྲ་ཁྲི་ཁྲི་ཁྲི་རྫིས་ནི། ནང་འཛིང་གི་འཇོན་ལྟ་བ་ཚོ་གི་ནང་ནས་ཚོ་གི་ཆུ་བཟང་འདྲ་མ་འགྲིག་ཐུག་སོང་ཟེར་གྱི་འཇོན་ཡིན་ཤེས་ད་བསམ་ཟེར་ཟེར་ད། ཨོ་ད་དེ་འདྲ་ཟེར་རིགས་ད། དེ་ནས་ཚོ་གོ་ནི་ད་ལྗོན་སྲིད་བེ་ཤི་རིགས་ད་ཡུལ་ཤུལ་ཚོ་གོ་ནི། ཨོ་དེ་ནས་ད་ཚོ་གོ་ཡུལ་ཤུལ་སྦ་ཧ་རྒྱ་སྒྲིག་འདྲ་ཚོ་ཨ་ཚོ་གོ་ནི་ད་བེ་ཤི་རྒྱ་སྒྲིག་གོ་ཚོ་དུ་ཡིན་རི་ད་དེ་ཚོ་གོ་ནི། ཡིན་ནོ་ལ་ཡི་ཕ་ཡུལ་ཤུལ་གི་ཉེ་ཅུ་ཅུ་ད་ཟེར་གི་ད་ང་ལས་ཁྱོད་རང་སུས་ཆ་ཆེ་རིགས་ད་ངས་ཀྱི་ཤེས་ཤེས་ཀྱི་མ་རེད། ད་ཀྱི་དོང་ཚེ་ཅུང་འདི་ལྗོངས་སུ་བལ་གི་ཚོང་འདྲ་ཡིན་ནི་ད་གོ་མྱོང་ཟེར་ཟེར་གི་ཚོ་གི་ལྗོངས་སུ་ལམ་བུ་ཚོ་ཟེར་འདྲ་ལྗོངས་སུ་ཚོ་གོ་ནི་ཚེ་དབང་རབ་བརྟན་ལྗོངས་སུ་དགེ་རག་ལྗོངས་སུ་ཚེ་རིང་ཕུན་ཚོགས་ལྗོངས་སུ་དཔའ་ཆུ་ཚོ་ཚོ་གོ་ད་ཀྱི་འགའ་བོ་ཞིག་ད་ལ་ཡིན་རི་ད་ནི་ཚོ་གོ་ནི་ད། ད་ལྗོངས་སུ་ཚེ་རིང་ཕུན་ཚོགས་གི་ཚོ་གོ་ནི་པ་ཡིན་ཤེས་སུ་མི་ད་ནི་ལྗོངས་སུ་ཨ་ཚོགས་ཚོ་ལ་ལས་གི་བླ་མ་ཨ་ཚོགས་ཤི། ཨོ་ད་ཚོ་གོ་ནི་རྒས་པ་རྣམས་ལ་ལས་གི་ཚོ་ཨ་ཚོ་ཡར་ལ་རྒན་ཚོ་གི་སྐྱེ་བ་རེད་ཚོ་གི་སྐྱེ་རེད་ཚོ་ལ་ལས་གི་ཚོ་གོ་ནི། རྒྱལ་རོང་ཧོར་འདྲ་སྐུ་སྐྱེ་ཚོ་གི་དེ་གི་ཚོ་གོ་ནི་ད་ཡང་སྲིད་རེད་ཚོ། ད་སྐད་པ་ན་ངོ་མའི་མཚན་རྒྱས་པ་ལ་ཚོ་གོ་ཚོགས་གཉིས་རྒྱ་མཚོ་ཚོ། རྒྱང་སྲིད་ཨ་ཚོགས་ཚོ། ཨ་ཚོགས་ཚོ་གོ་ཅི་སྐྱེ་ཧོག་ལ་ཚོ་གོ་རྒྱ་གི་ཐོག་ལ་ཨ་ཡིག་རང་བཙན་རེད་དེ་རེད་ཚོ། ཧ་ད་འདྲ་ཚོ་སྤྲུལ་བ་ཞེ་ད། ད་མདོ་སྟོད་རྒྱང་སྲིད་ཚང་ཚོ་ཡི་དེ་ཕ་ཡུལ་དཔལ་མགོན་བཞི་སྒྲིག་ཚོ་གོ་ནི་འདྲ་བལ་བཞི་སྒྲིག་ནང་འདྲ་བལ་བཙག་ཚང་ཡིན་ཤེས་ད། ཧོ་ད་འབྲོག་པ་ལྟ་བུ་ཚོ་ཟེར་འདྲ་ཚོ་གོ་ནི་ད་ཨ་གྲགས་བླ་གི་རྣམ་གསུམ་ཚོ་ཤི་ད་ཟེར་ཟེར་གི་དེའི་ནང་ནས་བླ་རྒན་ཀུན་ཀྱང་ཞི་རྡོ་རྗེ་དེ་བ་གི་ཚོ་སྐུ་ཕྲེང་17པ་ཡིན་ཤི་ད་ཚོ་ཅན་ཤི་ད་ཧོ་ཙག་16ཡིན་ཤ་ཧོ་དེ་ད་ད་འདྲ། ཧོ་ད་བླ་མ་གོ་མང་པོ་འདྲ་དེ་ཚོ་འཁྲུངས་མྱོང་ཟེར་འདྲ། ཧོ་ད་དེ་འདྲའི་རིགས་དེ་ནས་ངེད་རོ་རྒན་པ་ནང་ཁ་ནས་ཚོ་གི་རྒྱང་བཟའ་བདེ་ཡག་ཚོ་ཅི་འགའ་འུ་རིགས་ཚོ་ཟེར་ད་ཅི་འགའ་གོ་མྱོང་། དེ་ནས་བླ་ཆེན་རྒྱང་སྲིད་ཚང་ལ་སྙིང་སང་དགའ་འདྲ་ཙི་ཚོ་གོ་ད་འོ་ཤོ་འདྲ་ད། ཧོ་དེ་ནས་ད་ཚོ་གོ་ནི་དེ་འདྲའི་རིགས་དེ་ནས་རྒྱང་སྲིད་ཚང་གི་ད་ཁ་ཡིབ་ལ་བལ་སྐྱོང་ཉང་འོ་ཤིང་ད་སྤྱི་སྟོང་ཕ་ཡུལ་ཤུལ་བལ་སྐྱོང་རྒྱུད་འོ་ཤོ་ཟིག་འདྲ་ད། ད་བལ་སྐྱོང་ཉང་དེ་ཚོ་གོ་ནི་ཙག་འབའ་ར་བལ་སྐྱོང་ཚང་ཤིང་ད་ཙག་ཚོ་གོ་ནི་ཚ་ཧ་བལ་སྐྱོང་ཚང་ད་དེའི་བལ་སྐྱོང་ཉང་འོ་ཤིང་ད་ད་དེའི་བལ་སྐྱོང་ད་ཉང་ད་ས་ང་རྡོ་རྒན་ཨ་བན་གི་ངོ་མ་ཁོག་ཚོ་གོ། ཨོ་ས་དགུ་སྡེ་དགུ་བདག་ཨང་དེ་ཚོ་གོ་ནི་ད། ཨོ་བལ་སྐྱོང་ར་ཏོག་ཅན་གི་ཐབ་ཁ་གནང་བཞག་ཟིག་ད་འདྲ་རིགས་ཚོ་གོ་ནི་ཚོ་སྤྲུལ་ཤི་ད་ཡན་གོ་ཡིན་ཤིང་ཨོ་སི་ད་དེ་ནི་ཚོ་གོ་ནི་ད། དེ་འབའ་ར་བལ་སྐྱོང་ཚང་རྫིས་ནི་ཚོ་གོ་ནི་ད་བལ་ཤི་ཚང་གི། ཨོ་མ་པ་ཚེ་ཚོ་འབའ་ར་ཆུ་སྐྱོང་ལྷ་རྒྱ་ཚོ་དེ་རྒྱབ་སོང་དུ་དེ་བལ་ཤི་ཚང་གི་ཁ་ཡེ་རིགས་སོང་རིགས་ཚོ་དེ་འདྲ་ཚོ་སྤྲུལ་ད་ད་ཚོ་གོ་ནི་ཆོས་རྗེ་རིན་པོ་ཆེ། སྐུ་ཕྲེང་19པ་ཚོ་གོ་ནི་ད་གཙང་ཡོ་ལྷོ་ཧ་ནི་ཚོ་གོ་ནི་ཉི་མ་ལྷ་ས་གི་ཡོ། ཨོ་དབུས་གཙང་ལྷོ་ཧ་ནི་ཚེ་ལྡན་དེ་འདྲ་རྩིས་སྦྱོང་འདི་ཚོ་གོ་དེ་འབའ་ར་ཆུ་སྐྱོང་ལྷ་རྒྱ་ཚོའི་དེ་གི་པོ་ཧྲོ་གི་ཁྲི་རྒྱབ་ད་ནི་ཚོ། ཐོག་རྡོ་ཨ་ཀ་འདྲ་ཚོ་འབུ་ཀ་ཆེན་ཚོ་དེ་ན་ཚོ་ཅན་ཙན་དང་པོ་བཞག་རིགས་བལ་ཤི་རོགས་ཚོ་གོ་ནི་ད་གྲ་སྒྲིག་ཚེ་རྒན་པོ་ནང་ཁྲ་ཕུག་ཅན་ཀ་ཚོ། ཧོ་རྒན་པ་ནང་ལ་དྲི་མེད་ཤིག་དེ་ཟེར་ངེས་ཚོ་གོ་ཡུལ་ཤི་རོགས་རྒན་པ་ནང་ཁ་ནི་ད་འདྲ་གོ་མྱོང་། དེ་ཨ་མྱེས་ཚོ་གོ་ནི་ད་ཡིན་ནོ་ལ་མི་ཚེ་སྐྱིད་པོ་རོ་ལོ་89་འདུག་སྣེ་ལྡང་ཚ་ཟེར་ད་ཡིན་ནོ་ལ་ད་ཟེར་ད་འདྲ་100%ཤེས་ཤེས་འོ་རྒྱུ་རེད། ཨོ་ད་དེ་འདྲ་ཟིག་གོ་མྱོང་ཧོ། ད་འབའ་ར་བལ་སྐྱོང་དེ་ཚ་ཁ་བལ་སྐྱོང་ཁ་དེ་ཁ་ཡོ་ལོ་ཤི་ད་ད་ཚ་ཁ་བློ་བཟང་རྒྱ་མཚོ་ཚོ་ཟེར་འདྲ་ཚ་ཁ་ནོར་བུ་འདྲ་འདི་ཚོ་ཅི་འགའ། ད་འོ་ལེན་ཤི་ད་ལེན་རེད། ད་དེ་འདྲའི་རིགས་ད་དེ་ནི་རྒྱང་སྲིད་དེ་དེ་རྗེས་བཟང་ཉག་གོག་ཚོ་འཕྲོག་མྱོང་ཤི་ད། ད་ཚོ་གོ་དེ་འདྲ་ཀི་མ་ཟིག་གི་ཚོ་གོ་ནི་རྟ་ཕུན་ཆེན་སྐུའི་ཚོ་དཔོན་སོང་གི་རྟ་འདི་ཅི་འགའ་དེ་རྒྱང་སྲིད་སྡེ་ནང་ཡར་ཤོག་དེ་རྗེས་ནི་ཚོ་གོ་ནི་ད་ར་མདའ་སོང་། ད་ནི་རྒྱང་སྲིད་ཚོ་ཧོ་འདྲ་ཟིག་ད་ད་ཀི་མ་དེ་ཉང་ཚོ་གོ་ནི་ཟག་གི། དེ་ལ་རྐྱེན་ཁ་བཙལ་ཏེ་རྒྱང་སྲིད་ཚང་གི་དམག་རྒྱབ་སྲིད་ཚོ་དྲག་རྒན་ཚོ་ཚོ་ཤི་ད་ལན་ཟིག་ཟིག་ད་ན་དམག་ག་རྒྱབ། ད་འདྲ་བཙལ་ཚོ་གོ་ད་དེ་དང་ཚོ་འཛང་དེ་ནི་ཚོ་གོ་རྒྱང་སྲིད་རོགས་ཚོ་གོ་ཟོག་དེ་དེ་ཚོ་གོ་ཨེ་ཉེ་ཆ་ཆ་ཕ་རྒྱ་ཉ་ཚི་སི་ས་ནི་ཉེ་ཆ་ཆ་ནང་ལ་ཚོ་གོ་ཟོག་མང་ཆེ་ཆེ་རྒྱབ་འགྲན་ཞུ། ད་དེ་དེ་ཚོ་གོ་ནི་ད་བ་ཀ་བུ་དེ་ལ་ཚོ་གོ་ས་ད་ད་ཚ་སྣ་ང་རྐྱང་དང་གི་ཟི། ཨོ། མདོ་མི་ཚོ་གོ་ས་ཡང་མདོ་མི་ཨ་ཏྲ་ཡིན་འདྲེ་འུ་ཙག་སི་ཡ་ཤི་ད་ལན་དེ་དང་ཚོ་གོ་ནི་ས་ད་ན་ད་དང་འདྲ་དྲ་བོ་དྲ་ནག་ཁྱི་དང་ཁ་ཟི་ཚོ་གོ་ནི་མདོང་དང་ནག་པོ་ཁུ་དང་ཁ་ཟི་ཚོ་གོ་ནི་ནང་ང་ཚི་ཚོ་ཉི་མ་གོ་ཤ་ནང་གོ་ཆ་བན་བབ་དུ་ཤི་དུ་ཚོ་གོ་ནི་དགའ་ཁང་རི་ཐང་ཅི་ཁྲ་ལང་ལང་ལང་རྒྱ་འོང་ཤི་དུ་ཚོ་གོ་ནི་དེ་དགྲ་བོ་དགའ་ཁུ་ཟི་དེ་ཁུ་ཨ་རྒྱ་འོ་ས་ཚོ་གོ་དེ་མདོ་མི་ཨ་ཏྲ་ཡིན་ཤི་ཡོད་འདྲེ་ད་ཚོ་གོ་ནི་མདོ་མི་བ་ཡག་ཚོ་ཨ་ཏྲ་ཚོ་ཉན་ཤི་ད། ད་ཙག་ཡིན་ཤི་ད་སུ་དང་ཁ་དེ་ཚོང་དེ་གི་ཚོ་གོ་ནི་འོ་གཡོག་པོ་དེ་གི་དགྲ་བོ་ཀ་ཁུ་ཚོ་དེ་ཚོ་གོ་ནི་ད་གི་པི་གི་ཀྲི་ཕོང་འོང་དེ་དེ་ཚོ་གོ་ནི་དགའ་སྔ་རི་ཁྲ་ལང་ལང་ང་ཚ་ཚོ་གོ་དགྲ་བོ་དྲ་ནག་ཁྱི་དང་ཁ་མདོང་དང་ནག་པོ་ཁུ་དང་ཁ་དེ་སི་ཡ་རི་ཚོ་རྒན་པ་ཐམས་ཅད་ལ་ད་ད་འདྲ་འདྲ་ཚོ་གོ་ན་དང་འདྲ་ཤི་དུ་འཇུག་ད་དེ་ནི་རྒྱང་སྲིད་ཚང་ད་རྒན་ཆེན་20ཚོ། གལ་ཆུང་ཚོང་རྫས་ཟེར་འདྲ། བླ་ཤི་ཚོང་རྫས་ཟེར་འདྲ། ད་སུ་རུ་ཚོང་རྫས་ཟེར་འདྲ། ཚོ་གོ་ནི་དཔའ་གདོང་ཚོང་རྫས་ད་ཅི་འགའ། ད་ཅི་དགོས་ཤི་ད་ལན་རེ་ད་ད་འདྲ་ངས་གི་ཚོ་ཚོ་དུ་གོ་མ་ད་ཁྱེད་དམ་པོ་ཡིན་ནོ་ལོ་ཟེར་མང་ཆེ་ངུ་ཕ་ཡུལ་ཤུགས་ཉེ་ཅོ་ཅོང་རེ་ཟེར་ང་ལས་ཀྱང་སྲིད་ཆ་ཆེ་ཤི་རེ་རྒྱ་འཇི་གཏོང་རྒྱུ་གི། ཧོ་དེ་ནས་ངས་ཙི་ཚོ་ཉ་ཚེ་ན་གོ་ཛོ་ནོ་ཤེ་ནོ་ཅོ་ཅོང་ཚིན་ཡུ་རེ་དེ་ནས་ཚོ་གོ་ད་རྒྱང་སྲིད་རོགས་ལ་ཚོ་གོ་ད་ཉི་གྲོང་དྲང་མོ་ཚེ་སྔ་ཚོ་གོ་རྒྱང་སྲིད་ཚོ་ཡི་དེ་མང་ད་ཤོ་ཟི་བསམ་ཟེར་ཚེ་སྔ་ཚོ་གོ་ད་ཅིང་འགྲོ་གཏོང་རེ་འདི་འདྲ་དུག་ཛང་ན་ཙ་བ་ད་འདྲ་ཅིག་ཆ་དེ། རྒྱལ་ཁབ་ཀྱི་མྱི་ཚོས་ལོང་དུས་ཚོ་གོ་ནི་ད་མྱི་མགོ་7400དེ་ཚོ་ཉེ་ཤི་རྩ་ཟིག་ཚོ་གོ་ནོ་ཤ་ཟེར་ཟིག་ད་ཡིག་ཚང་ནང་ལ་ཚོ་གོ་ད་འོ་ཤེས་ད་དེ་ཚིག་ཀྱང་དེ་ད་མྱི་གྲངས་གྲངས་མོ་མང་དུ་རིར་ལས་རྒྱང་སྲིད་དེ་ལ་འོ་ད་དེ་འདྲའི་ཟིག་ཡིན་ཤི་ད་དེ་ནས་ད་བཙོང་རྒྱུ་བདེ་བ་རིགས་ཚོ་གོ་ནི་ད་བཙོང་མོ་བུ་རྒྱུད་ཚོ་ན་རྐྱེན་འདི་ན་བཙོང་མོ་བུ་རྒྱུད་ཀྱི་སྡིག་པ་ཚོ་ཨ་ཚོ་གོ་ནི་འོ་ད་ཚོ་གོ་ནི། ཨོ་དེ་ནས་གཙང་རྒྱུད་ཟེར་རྒྱུ་དེ་ཚོ་ཡུལ་ཤུལ་གཙང་མོ་བུ་རྒྱུད་ཟེར་ཟེར་གོ་ནི། ད་ངེད་རང་རྒན་པ་རྣམས་གི་ཟེར་གོ་ནི། ད་ཁ་རྗེ་ངག་རྗེ་ང་གོ་མྱོང་ཟེར། ཡུལ་ཤུལ་གཙང་མོ་བུ་རྒྱུད་ཟེར་རྒྱུ་དེ་ཚོ་གོ་ནི། ད་ཟེར་གོ་ནི་གཙང་རྒྱུད་བླ་མ་སྐྱབས་ཟེར་གྱི་འགའ་བོ་རེད་རེད། དེ་ནས་གཙང་རྒྱུད་ཟེར་རྒྱུ་དེ་གཙང་ནས་ཚུར་ཐོན་ཡོང་དུས་ཟེར་གོ་ནི། དེ་ནས་དེ་ཞུ་ཟེར་གོ་གཙང་རྒྱུད་ཟེར་ཐོགས་འོང་ནི་རེད་རེད། དེ་ནས་ཟེར་གོ་ནི་ད་གཙང་རྒྱུད་ཟེར་གོ་འཛམ་གླིང་ཆོས་རྒྱལ་ཚོ་ཟེར་བོ་རེད་རེད། དེ་ནས་གཙང་རྒྱུད་དབང་ཕྱུག་རྡོ་རྗེ་ཟེར་བོ་རེད་རེད། དེ་ནས་ཟེར་གོ་ནི་ད་གཙང་རྒྱུད་ཟེར་གོ་ཕྲན་དགའ་ཚོ་ཟེར་འདྲ་ཅན་དགའ་ཚོ་གོ་ནི་ད། ད་གཙང་རྒྱུད་དབང་ཕྱུག་རྡོ་རྗེ་ཚོ་དེ་རེད། གཙང་རྒྱུད་ཕྲན་དགའ་ཚོ་དེ་འདྲ་ཚོ་གོ་རེད། ད་གྲགས་ཆེན་སེང་ཕྲུག་ལུང་རང་ཁ་ཡིན་ཤེས་སི་ད་ད་དེ་ཡིབ་ཐབས་ད་མི་ནི་སུ་སུ་ཚ་དེ། ད་ངེད་རང་ནི་ཚོ་སྟོབས་ཤུགས་བློ་བཟང་ཆོས་དབྱིངས་ཚོ་ཟེར་ཟེར་ད་ཚོ་གོ་ནི། ཏང་ཁ་ཅིག་པ་ལ་དུ་ཚོ་གོ་བློ་རིག་པ། ཅི་འདྲའི་ཚེ་ཡང་ན་ཚོ་གོ་ད་རྗེ་བཟང་རོགས་ཚོ་གོ། དཔོན་པ་གུ་ཆེ་གི་ཤོག་རྒན་པོ་ཚོ་གོ། ཅུ་ཉང་ཚོ་རྒན་ཆེ་ཏང་གི་ཅན་ཡ་ཚོ་དུ་སུ་ནང་ནི། ད་ངོ་མ་ཨ་ཡུ་ནང་གི་དེ་སྒོང་གི་ནང་གི་ཟེར་དོ། ཡིན་ཤེས་ཤི་ད་ནི་སྟོབས་ཤུགས་བློ་བཟང་ཆོས་དབྱིངས་ཚོ་ཡི་དེ། ཨོ་ད་སྟོབས་ཤུགས་བློ་བཟང་ཆོས་དབྱིངས་དེ་དེ་སྐྱོང་པོ་མཛད་མཁན་ཚོ་དེ་ཉང་ཚོ་སྐྱེ་གི་འདར་རྗེ་བཟང་ནོར་རྒྱ་ཀུན་ཚད་མཛད་ཚོ་གོ་ད་རྒྱལ་སོང་དེ། ཁེ་ཧུ་ཚོ་ཡི་ཚོ་གོ་དེ་ཚོ་གོ་ད་ཡག་གི་མི་ད་བསམ་ཟེར་རེད། ཡག་ར་གྲུ་འདི་མེ་ཀ་འདའ་ད་ད་གྲོང་པ་ཆགས་དེ་ཡི་ཕ་ཚེ་ཤེ་ཤེ་ཟེར་མཚམས་པོ་གི་མི་ན་ཚའོ་རྒྱལ་དེ་དེ། ད་རྒྱང་སོ་ཚོང་གི་ད་ད་ཚོ་གཙང་རྒྱུད་དབང་ཕྱུག་རྡོ་རྗེ་ཚོ་དེ་ཤར་བླ་མ། ཤར་ཁྲི་པ་བཀའ་གོང་མ་དེ་དེ། ཕྲན་དགའ་ཚོ་དེ་གཙང་རྒྱུད་ཕྲན་དགའ་ཚོ་དེ་དེ་ཐམ་པོ་དྲན་མེད་ནི་སི་རྒྱའུ་ཐན་ཤ་ཤི་ཤ་དེ་ཚོ་གོ་ད་འགྲོ་ཉེ་སི་མི་ད། ཟེ་ཚོ་གོ་ཟེ་ད་དེ་དེ་སྟོབས་ཤུགས་བློ་བཟང་ཆོས་དབྱིངས་ཚོ་གི་དེ་དེ་གཙང་རྒྱུད་དབང་ཕྱུག་རྡོ་རྗེ་ཚོ་ད་ཉོ་ན་ཡ་ཡིན་ཤི་ད་ཚོ་གོ་ན་ཡ་ཡིན་དུས། ད་ན་ཡ་ཡིན་དུས་གོ་ཅི་ཚོ་གོ་ད་རྒན་པ་ཚང་ལ་ཚོ་གོ་དེ་སྔ་རྗེ་བཟང་གོ་དམག་རྒྱག་ས་འདི་ད་ཚོ་གོ་ན་ཡ་རིགས་སོང་ཤོད་འདྲེ་ད་ད་གོང་ད་ཅང་ད་ཉོ་ན་ཡ་ཡིན་ཤི་ད་ན་ཡ་ཡིན་དུས་ཚོ་གོ་ད་ཅིག་ཕབ་ཉན་སི་མི་ད་ཚོ་གོ་ཟེ། དེ་ཤི་དུས་ད་གཙང་རྒྱུད་དབང་ཕྱུག་རྡོ་རྗེ་དེ་ད་ད་ཚོ་གོ། གཙང་རྒྱུད་ཕྲན་དགའ་ཚོའི་དུ་ཉག་གི་ཨ་ཡིས་ཀྱི་མི་འགྲོ་པ་ད་ཚོ་གོ་ན། མཐོན་པོ་གི་ཤ་ལ་ཉན་དེ་ཚོ་གོ་རྫས་དེ་མ་ད་ཡང་ཚོ་གོ་ན་ཤར་ཁྲི་པ་གི་དུ་གོ་ད་ཚོ་རྒྱའུ་འགྲོ་རྒྱའུ་འགྲོ་ཀྱ་རི་ཐི་ད། ཨོ། ཕ་ཨ་སི་ངན་ནི་ད་ག་རྒྱ་མ་ཨ་སི་ངན་ནི་གྲོ་ཙང་ཐང་ངི་མཐོན་པོ་ས་ཐག་ར་ཁྱི་སྣ་ར་འཐེན་ཚེ་རི་ཀྱ་རི་དུ་ད་ཚོ་ད་ཟི་ཙ་འགྲོ་སོང་། དེ་ནས་ཁོང་ཤིལ་བཙལ་རྒྱག་སོང་སྟེ་དེ་ནས་མོ་ན་བཟང་བ་འཛིན་ལོ་གི་ནང་ལ་རྫོགས་དགོས་འདི་ད་འདས་སོང་རེད་ཟེར་རྒས་པ་ནང་གི་དེ་འདྲའི་རྫོགས་འདུག་ཡིན། དེ་ངེད་རོ་རྒས་པ་ནང་གི་དྲི་མེད་ཤིང་ཟན་ཡིན། ད་ནས་རྫོགས་དགོས་གཙང་རྒྱུད་རྫོགས་ཀྱི་དེ་ཚང་རྫོགས་དགོས་ནི་ད་གྲངས་ཟིན་ཟིག་གི་སྒྲ་ངག་གྲངས་མོ་རིགས་རྫོགས་དགོས་ད་ཡུལ་ཤུལ་སྦ་དགོས་ཀྱི་སྒྲིག་ནང་ནས་རྫོགས་དགོས་ད་འོ་གི་སྒྲ་ངག་ཆེ་ཡ་གཙང་རྒྱུད་རྫོགས་ཀྱི་དེ་རིགས། གཙང་རྒྱུད་རྫོགས་ཀྱི་དེ་གི་དམག་ཅིག་ཚང་དེ་འདྲའི་མཛངས་མྱོང་རིགས་མགོ་ལོག་ལ་དེ་འདྲའི་མཛངས་མྱོང་རིགས་ད་མགོ་ལོག་འབའ་འབའ་ཁག་བཟང་རྫོགས་རྫོགས་དགོས་ད་མགོ་ལོག་དེ་ལ་དབང་ཆེན་འབངས་པད་མ་འབངས་ཨ་སྐྱོང་འབངས། ཚོ་འབའ་འབའ་ཁག་བཟང་གོ་རྫོགས་དུར་དེ་ནས་རྫོགས་དགོས་རེད་ད་མགོ་ལོག་དེ་ལ། ཨོ་བདེ་ཆེ་གི་རྫོགས་དགོས་རེད་ད་མགོ་ལོག་འབའ་འབའ་ཁག་བཟང་ཁ་ཡི་རྫོང་ཁག་གྲོགས་ཁྲི་ཁྲོ་ཤེས་ཟིག་མགོ་ལོག་བདེ་ཆེ་ཆེ་ཟིག་བུ་ཆོ་ཁ་བཟང་ལ་མི་ད་ཟན་ཟིག་ད་དེ་མགོ་ལོག་གི་དབུས་པ་ཐམས་ཅད་ཡར་འགྲོ་འོང་དུས་རྫོགས་དགོས་གཙང་རྒྱུད་རྫོགས་དགོས་ད་སྡེ་ནང་ནས་ཀྱང་འཕྲོག་སྔ་མའི་ཅི་འགའ་ཚད་དེ་ནས་རྫིས་ནས་རྫོགས་དགོས་ད་གཙང་རྒྱུད་དེ་མགོ་ལོག་ཁ་འདྲེ། ད་མགོ་ལོག་ཁྲི་ཁྲོ་དབུས་ལམ་གྱི་ཡ་རྫོགས་དགོས་ད་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་དགུ་པ། ཨོ་དེ་བ་རྫོགས་དགོས་ཚིག་རྫོགས་གཙང་ལ་གཙང་རྒྱུད་ཚད་ཕ་འདི་དེ་གི་རྫོགས་དགོས་ན་གྲོས་འདི་མ་བཏང་འདི་རིགས་རྫོགས་ད་ངེད་རོ་རྒས་པ་རྣམས་ལ་དེ་འདྲའི་རྫོགས་ཀྱི་ད་ལེ། ཨོ་དེ་ནས་གཙང་རྒྱུད་རྫོགས་ཀྱི་དེ་ཚོ་ས་དེ་འདྲའི་སྒྲ་ངག་ཆེ་དེ་དགོས་ཀྱི་ད་གཙང་རྒྱུད་ཚང་ལ་རྫོགས་དགོས་ན་ད། སྟོང་དགྲ་བོ་གཡས་རུ་གནས་འདི་རྫོགས་དགོས་རེད་ད། ཁྲི་ཧྲོག་དེ་དེ་ཚོ་ཤ་ཤུ་ཁ་འུ་ཞུ་རེད་རྫོགས་རྫོགས་དགོས་རེད་ད། ཁྲི་ཧྲོག་དཔའ་བོ་དཔལ་ལྡན་རྫོགས་ཀྱི་འགའ་བོ་རིགས་རྫོགས། ད་དེ་དང་པོ་དེ་ཁྲི་ཧྲོག་ད་ཆུ་རྫོགས་འདུག་ཀྱི་དེ་རྫོགས་དགོས་ཁྲི་ཧྲོག་རྫོགས་དགོས་ན། ཨོ་པད་མ་རྡོ་རྗེ་རྫོགས་ད་ཁྲི་ཧྲོག་བཀའ་འགྱུར་རོ་དེ་ཚང་རྫོགས་དགོས་ཁྱེད་ཚ་ཁྱེད་རྒྱུ་དེ་ཡིན་ཤེས་ད་རྫོགས་དགོས་ན། ད་ནི་ཤ་ཤི་ཟེར་ཤོང་ཉི་མ་རྫོགས་རྫོགས་ད་ད་འདྲ་དེ་ཤ་ཤི་དེ་དེ་གཙང་རྒྱུད། ཨོ་ད་ད་རྫོགས་དགོས་ན་ཨོ། ཁྲི་ཧྲོག་ཁག་གི་རྫོགས་དགོས་ད་གཙང་རྒྱུད་ཚང་སྐྱོ་མ་ཡོད་མ་ཚིག་འདི་དང་པོ་གཙང་རྒྱུད་ཚང་པ་ང་དུ། ཨོ་ད་གཙང་རྒྱུད་ཚང་དེ་འདྲའི་རྫོགས་དགོས་ནི་ད་སོང་རིགས་རྫོགས་ཨ་དེ་དང་གཙོ་བོ་གྲྭ་ཡི་ཚང་དེ་དེ་སྡེ་དགེ་ཁག་ཐ་བ་རྫོགས་དགོས་ནི་ད་དེ་སྡེ་དགེ་འཇའ་ཆུང་རྫོགས་དེ་གྲྭ་ཡི་ཚང་མགོ་བཏགས་དེ་ཟེར་རྫོགས་དགོས་ད་དེ་ཟེར། ཨོ་རྩ་དགུ་རྣམ་རྒྱལ་རྡོ་རྗེ་རོགས་གི་རྫོགས་དགོས་གྲྭ་ཡི་ཚང་དམག་རྒྱག་དང་འདྲ་ཚིག་ཚ་དང་དེ་དང་རྫོགས་དགོས་ནི་ཡག་སྡེ་དགེ་གི་དམག་རྒྱག་དེ་འཛིན་ཤ་རྫོགས་དེ་གོ་གཙང་རྒྱུད་དབང་ཕྱུག་རྡོ་རྗེ་གི་གྲྭ་ཡི་འཇིགས་མེད་ལ། ད་ངེད་ཚོ་གཙང་རྒྱུད་ཚང་ལ་མང་པོ་སྐྱེ་མེད་དེ་བཤད་རྫོགས་གི་ཧྲ་ཧྲ་དུས་དུས་ཟིག་གི་ལྟ་བ་50་60་བཟང་རྒྱུ་བ་ད་དེ་གི་རྫོགས་ད་དཔའ་ཐང་རྗེ་བཟང་ཉག་ག་རྒྱོ་རྒྱ་འོང་ཟེར་སྐད་ཆ་བཤད་རིགས་སྲིད་རྫོགས་ཟེར། ད་འདྲ་རྫོགས་གྲུ་ད་ལ་ཡིན་ད་འབུ་གྲྭ་ཡི་ཚང་རྫོགས་གོ་ནི་ད་ད་ར་དྲ་རྒྱ་མ་ལ་བརྩིས་གོ་ནི་ད་རྫོགས་གོ་ནི། ཐོབ་པ་དགྲ་ལ་བལྟས་གོ་ཉ་ཁྱི་ལ་བལྟས་གོ་ད་རྫོགས་གོ་དཔའ་ཐང་དེ་རྗེ་བཟང་ཉན་ཤི་ད། ད་དེ་ག་རྒྱོ་ཚེ་གཙང་རྒྱུད་ཁོང་ཚང་རྒྱ་འོང་ཟེར་རིགས་རྫོགས། ད་རྒས་པ་ནང་གི་དེ་འདྲའི་རྫོགས་འདུག་ཡིན། དེ་ནས་ང་ལས་ཀྱང་ཆེ་དང་པོ་སྲིད་ཆ་ཆེ་ཤེར་ཡིན་ནོ་ནི་ཕ་ཡུལ་ཤུལ་གི་ཉག་རྒས་པ་ཀྱང་ཀྱང་མོ་ཆེན་གོ་ད་ཟེར་ཟིག་ཨོ་ད་དེ་འདྲའི་རིགས་ཧོ་གཙང་རྒྱུད་ཚང་རྫོགས་ཀྱི་དེ་རྫོགས་གོ་ནི་དེ་འདྲའི་ཟིག་ཡིན་ཤེས་བ་འདྲ་ད། ད་གཙང་རྒྱུད་དེ་ལ་སྟོད་སྡེ་སྨད་སྡེ་བར་སྡེ་གསུམ་རེ་འབྲི་དགོས་ཀྱི། ད་བཟོ་གོ་ནི་ད་ལྟ་གཙང་རྒྱུད་འཕྲང་དགའ་ཟེར་དུ་ཀྱི་དེ་གི་བཟོ་གོ་ནི་ད་གཙང་རྒྱུད་ནོར་བུ་དགྲ་འདུལ་ཟེར་གྱི་དེ་ཁ་བའི་འཁྱུག་ཤུགས་ཤ་སང་། ཨོ་ད་དེ་ཚོ་ཉིན་ཟླ་འདྲ་ཚོ་རྒྱབ་ནས་ཕར་རྒྱབ་བ་ཚོ་གོ་ད་དེ་སྦྲང་བཞག་དུས། ད་ནི་གཙང་རྒྱུད་ཚོ་ནང་ཚང་ཐོབ་བ་ཚོ་གོ་སྟོད་སྡེ་སྨད་སྡེ་བར་སྡེ་གསུམ་རེ་སོང་རེ་ཚོ། ད་དེ་དགྲ་ཡི་ཕོ་བྲང་དམག་ཁུག་ནང་བཅུག་ལྟ་བུའི་འདྲེ་རྒྱང་ག་སང་བ་ད་འདྲ་བཙལ་དེ་རེ་ཚོ་ཟེར། ད་འདྲ་ཚོ་དཀྲུག་ཤིང་དཀྲུག་ད་ལན་ད་གཙང་རྒྱུད་སྟོད་སྡེ་ཚོ་གི་དེ་ཚོ་གོ་དཔོན་ལོ། ད་དེ་གཙང་རྒྱུད་དབང་ཕྱུག་རྡོ་རྗེ་དེ་གཙང་རྒྱུད་འཕྲང་དགའ་གྲོང་གཙང་རྒྱུད་མཁར་ནང་ཚོ་ད་འདྲ་དྲན་ཡིན་ཤོག་ཟེར། ད་དེ་ནི་གཙང་རྒྱུད་བར་སྡེ་ཚང་གི་དཔོན་དེ་ལ། འཇམ་དབྱངས་བཀྲ་ཤིས་ཚོ་བལ་གི་འཇམ་དབྱངས་བཀྲ་ཤིས་ཚོ་གི་དེ་ཚོ་གོ་ད་དེ་ཡིན་ཤོག་འདྲེ་ད་ད་ཚོ་གོ་ནི། ད་ནི་གཙང་རྒྱུད་ཚོ་གོ་ནི་སྨད་སྡེ་ཚོ་གོ་ནི་འདྲ་ད་ཁྲི་སྐུ་མ་ཚོ་ཚོ་གོ་ད་དེ་ཁྲི་རོག་ཚང་གི་འཛིན་ནི་ཚོ་གོ་ད་ཁྲི་རོག་ད་གོ་རེ་དེ། ད་ཆུ་དེ་དེ་ཚོ་ཁྲི་རོག་པེ་རྡོ་ཚོ་བཀའ་འགྱུར་རོག་དེ་ཕ་ཡི་ཐམས་ཅད་གི་ཚོ་གོ་ད་བཟང་དུས་ཤེས་ཡོད་འདྲེ་ད་རེ། ཨོ་ད་གཙང་རྒྱུད་ཚོ་གི་དེ་དེ་འདྲའི་ཤེས་འདི་ད་ད་གཙང་རྒྱུད་ཁ་ཤས་ལ་ད་ནི་ཚོ་གོ་བལ་སྐྱོང་མྱང་དེ། དབོན་པོ་བལ་སྐྱོང་དེ་དེ་ཚོ་གོ་ནི་ད་ད་ད་ངོ་ཚོ་བེར་བལ་སྐྱོང་མྱང་ཤེས་འདི་ད་ད་བེར་ཚོ་གི་དེ། སྔ་མའི་མོ་སྨད་ངོ་ཤིག་ཤིག་ཟེར་བེར་བལ་ཡུལ་རྒྱལ་པོ་ཚོ་དེ་ཐོག་ཚུགས་ལ་ཚོ་སོག་པོ་དམག་གཏུ་བ་བེར་ཚོ་དེ་མཐོ་འདི། དེ་ནི་བེར་དེ་ག་ས་ག་མཐོ་ཆབ་མདོ་ལ་ད་ད་བེར་དེ་ཚོ་གོ་ནི་ཡུལ་ཤུལ་ལ་རིགས་ཚོ་གོ་ནི་ག་ས་ག་ལ་མཐོ་བ་དེ་རིགས་ཀྱང་འདི། ད་འདྲ་ཟིག་ཡིན་ཧོང་ཤ་ཟེར་འདྲ་ཚོ་གི་ཕུག་རྩ་ཕུག་རྩ་ངོ་མ་ཚོ་དུ་ཤེས་འདྲ་འདི་ད་ངས་གྲ་མ་ཅི་མི་ཤེས་དེ་གོ་ད་ནི་ཚོ་གོ་ནི་ད་བེར་ཚོ་གོ་ནི་ཚོ་གི་དེ་རྫི་ནི་ཚོ་གོ་ནི་ཡ་ན་ཆི། ཨོ་ཡ་ཡོ་ཧོར་སོག་སྡེ་ཚོ་གི་དེ་ནང་ད་ན་ཆི་ཁ་ཡོད་རིགས་ད་དེང་སང་ཚེ་ནི་ཧོར་སོག་སྡེ་ཁ་ཡོད་བེར་ཚོ་གི་དེ་ཡ་ཚོ་གོ་རྒྱག་སོང་དེ། དེར་དགའ་ཆེན་ཚོ་ཚོ་གོ་རེ་ད་ད་འདྲ་དགའ་བ་ཟིག་ཚོ་གོ་རྒན་པ་ཟིག་ཚོ་གོ་ནི་ན་ག་ཟིག་དེ་འདྲའི་རྩེ་ཚོ་ཤ་འདི་ཇོ་ཟེར་ཟིག་ཚོ་གོ་ནི་རེ་ཚོ་དྲུག་ད་ད་ཡི་བྲག་གི་ས་རོག་འདྲ་ནི་བེར་ན་ག་ཤ་འདི་མི་ཆག་འདི་མི་འདི་འདི་མི་ཚོ་རེ་མང་པོ་ཟིག་ཚོ་གོ་འོ་ཤེས་ད་ད་ན་ནི་ཤ་ཚོ་ཡི་འབྲི་སྟོད་རྫོང་ཚང་གི་ཚོ་གོ་ནི་རྫོང་ནི་ཚོ་གོ་ནི་བློ་མཚོ་ཐུབ་བསྟན་རྣམ་རྒྱལ་ཚོ་ཚོ་གོ་ད་ལོ་རྒྱུས་འདྲ་ད་འདྲ་ལ་ཚོ་གོ་ནི་ས་གནས་གི་ལོ་རྒྱུས་ལ་ཚོ་གོ་ནི། སྐྱེ་དམན་འདི་དམན་གི་ཚོ་གོ་ཞབས་འཇུག་དེ་ལ་སྔོན་འདོན་དེ་ལ་ཚོ་གོ་ནི་ཡིག་ཐོག་ལ་འགོད་རྒྱུ། དང་འདྲ་གི་ཐོག་ལ་ཚོ་གོ་ལས་ཀ་སྒྲུབ་དང་། ཨོ་ད་ལ་ཡིན་ཟེར་ཟེར་གི་ད་དེ་དགེ་རྒན་དེ་ཚོ་ཡར་ཕེབས་ཚུར་ཕེབས་ཚོ་གོ་ལོ་རྒྱུས་ཞབས་འཇུག་ཚེ་ས་གནས་ལ་ཡིག་ངོས་རྟོག་ཞིབ་ཚོ་ཚོ་གོ་རེད་ད། ད་འདྲ་ཚོ་འདུག་ཟེར་ཟེར་གི་ད་ལོ་ན་ནི་ཡིག་ངོས་རྟོག་ཞིབ་ཚོ་ཡིག་ངོས་ལ་འགྲོ་བ་རྟོག་ཞིབ་ཚེ་ད་དེ་རོ་པ་ངོ་མ་དངོས་ས་ཟིན་རེད་ད་ཟེར་ཚོ་གོ་འུ་ཁྲག་ད་ཚོ་གོ་ནི། ཉ་ཉག་ཆེ་མི་ཆེ་ཁ་པུ་ཡག་པོ་མ་བཞག་དང་ཁ་ཟུག་གོ་ད་དེ་ངོ་མ་དངུལ་ས་ཞིག་འདྲེ་ད་ངས་གྲ་མ་བཟོ་རྒྱུ་མེད་དེ་ཁྲིད་ཡ་ཟུག་གོ་ནི་དགེ་རྒན་དེ་ཕབ་དེ་དེ་ཤི་ད་ད་དེ་དེ་ཟུག་གོ་ནི་བེར་དགའ་ཆེན་ཟུག་གི་དེ་ཟུག་གོ་ནི་ད་ཟུག་གོ་དེ་མི་ངོ་དགའ་རྒྱ་མི་ད་ད་ན་ལ་པེན་ཁ་རིག་ཟུག་གོ་ད་ར་རིག་ར་ཕན་ཆེན་ཅན་ག་ད་ཟུག་ཟུག་དུ་དྲག་ལ་ཡིན་ད་བེར་དགའ་ཟུག་གི་དེ་དེ་ཡིན་ཤེས་འདྲེ་ད། ད་དེ་ཚོ་གོ་དེ་རོ་ཡིན་ཤེས་འདྲེ་ད་ད་བེར་ནག་ག་ཚོ་ཡི་དེ་དེ་དང་ཡོ་ཧོར་སོག་དེ་སོག་གཞུང་ཚོ་ས་ད་ན་ད་སི་ཚོ་གོ་ད་དེ་སོག་གི་མ་ལ་ཚོ་ཅིང་ག་ཚོ་སོག་ཙུ་རི་ལ་ཚོ་ཅིང་ག་རྒྱག་དུ་ཅི་ཤི་ད་ཟི་ཟི་ག་ད་འདྲ་ཚོ་གོ་ད་ཡི་ཡ་ནང་ཚི་ནང་ག་ན་ཡིན་ན་སོག་གཞུང་ཚོ་ཡི་དེ་ད་སི་ད་ཚོ་གོ་ནི་ཡ་དྲག་ཆ་སང་ཁྲོ་ལོང་གྲུ་པོ་ཐམས་ཅད་རྒྱག་འགྲོ་དེ་ཚོ་གོ་ན། ཨོ་བེར་ནག་ག་གན་ནང་སོང་བ་དང་འདྲ་བཙལ་ལི་ཡ་གྲྭ་པ་ཁྲག་ཁྲིག་རྩ་པ་རྒྱན་མ་རྒྱབ་དང་གད་དང་གི་ཅི་ཅོ་ད་ཟོ་དེ་ནི་ལོག་འདྲ་ཅིང་ག་ཉུ་ཅིང་ག་བཙལ་རྟ་འདྲ་ཅིང་ག་ཕག་གཙང་བྱ་འདྲ་ཅིང་ག་ཟོ་གོ་ནི་ཕ་ཉུ་ཚ་ལན་བཙལ། ཨོ་བེར་ནག་ག་གན་ནང་ནི་བཙལ་སོང་དེ་ལན་ཟོ་བ་ཟོ་གོ་དེ་འདྲའི་ཟོ་བ་ཟོ་གོ་ནི་བཙལ། རྒད་པ་ནང་ལ་ཟོ་གོ་ཟོ་དོ་ཅི་ད་ལི་ཡ་ད་དེ་ཕ་ཅི་དེ་ཡིན་ས་བ་ཟོ་བསམ་ཟོ་ད་དེ་ནི་ཟོ་ཨན་པོ་པེ་ཅོང་ཟོ་དེ་ཡིན་ཤི་ད་ཨན་པོ་པེ་ཅོང་ཟོ་ཅི་དེ་ཚོང་ད། དུས་ཤུ་འདྲ་ཚོ་གོ་ནི་དེ་ད་ད་ད་ཚོ་གོ་ཡི་གཞུང་ག་ཚོང་ཚོ་དེ་ཚོང་ཡིན་ཤེས་ད་འདྲ་ད། ཨོ་ཚོ་གོ་ནི་ད་གཞུང་ག་ཚེ་བརྟན་འདྲ་ཚོ་ཚོ་ཚོ་གོ་ནི་ད་ཨན་པོ་ཚོང་མ་པ་ཡག་དེ་ནི་ཨན་པོ་ཚོང་གི་ཚོ་གོ། ཨོ་ཨན་པོ་ཚོ་བུ་མོ་ཟི་མེ་མ་ལྷག་དེ་དེ་ནི་ཨན་པོ་རི་རི་པ་དེ་ཚོ་གོ་ནི་མ་པ་རི་པ་དེ་དེ་མི་ལ་ཡ་ཐན་ཚོ་གོ་ནི་ད་ངེ་རོ་མ་པ་ལ་བུ་ག་ཚོ་རི་བུ་ག་གི་ཚོ་གོ་དེ་རི་པ་དེ་ཡ། དེ་འདྲའི་རང་གི་རྡོག་རྒྱག་སོང་རིགས་འདྲ་ཚོ་ཨན་པོ་ཚོ་གི་དེ་སོང་ཚོ་གོ་སྤྲང་མོ་ཁྱེད་ཚོ་གོ་རི་གོ་དེ་ཆོས་རྒྱུད་མ་ཆིག་ཟན་ཟེར་རིགས་ཚོ། ཨོ་ད་ཚོ་གོ་སྐུ་ཞབས་ཆོས་རྗེ་རིན་པོ་ཆེ་སྐུ་ཕྲེང་ཉང་ཐམ་པ་དེ་ཚོང་ནི་ཨན་པོ་ཚོ་ནི་འཁྲུངས་མྱོང་རིགས་ཚོ་ལེན་ཤི་རྫ་ནག་དབང་གྲུ་སྐུ་ཕྲེང་གསུམ་འཁྲུངས་མྱོང་རིགས་ཚོ་ཤི་ད་རྒྱལ་རོང་དབང་ལ་ཚོ་ཤི་དེ་ཚོ་གོ་སྐུ་ཕྲེང་གཙང་འཁྲུངས་མྱོང་རིགས་ཚོ་ཤི་ད་རྒྱལ་རོང་ལ་ཚོང་གི་བླ་མ་དེ་བ་ལ་དབང་ལ་ཚོ་དུ་དགོས་ཀྱི། ཨོ་རྫ་ནག་དབང་གྲུ་ལ་དབང་ལ་ཚོ་དུ་དགོས་ཀྱི་དབང་གྲུ་ཚོ་དུ་དགོས་ཀྱི་ད་དབང་པོ་ཚོང་ནི་འཁྲུངས་དེ་དབང་ལ་ཚོ་རིགས་ཚོ་ཤི་ད། ད་ཚོ་གོ་ནི་འབྲི་སྟོད་གི་ད་ཨ་ནི་རུ་ཨོ་ན་ཡ་ཨོང་ཚོ་དུ་དུ་རུ་དེ་ནི་ངེ་རོ་འདྲ་ཨན་རི་དུ་རི་ར་རྫ་ནག་ཨན་ཀྲི་རྒྱལ་རོང་ཨན་ཀྲི་ཚོ་གོ་དུ་རུ་དེ་ནི་ཚོ་གོ་ཕ་ཡི་ཤུ་གི་རྒྱ་འདི་ཨོང་ཀྲི་རི་དུ་རི་ར་ དེ་ནས་གཙག་རིགས་ཀྱི་འོང་དུས་ཚོ་རྫ་ནག་དབང་གྲགས་སྐུ་ཕྲེང་གཙག་དུ་སྐུ་ཞབས་ཆོས་རྗེ་སྐུ་ཕྲེང་གཙག་ཚོ་རྒྱལ་རོང་དབང་ལ་སྐུ་ཕྲེང་གཙག་འོ་ད་དེ་ཚོ་གོ་ནི། འོ་ཚོ་གོ་ནི་ད་ཕ་མ་གཙག་གི་རྒྱུད་པ་དཔོན་རེད་ཚོ་གོ་ནི་ད་དེ་དབོན་པོ་ཚང་ནས་འཁྲུངས་རིགས་ཚོ་སྤྲུལ་དང་འཁྲུངས་ས་ཚོ་གོ་ནི། བ་ཉུ་འབྲོང་ཁ་མཆེད་ཀྱི་ཚོ་དེ་ནས་འཁྲུངས་རིགས་ཚོ་སྤྲུལ་དང་དེ་ནས་ཚོ་དབོན་པོ་ཚང་ལ་དེ་དུས་ཚོ་གོ་ནི་ད། འཇམ་དཔལ་མཚན་བརྗོད་ཚོ་གོ་དུ་ཟེར་དུ། རྒྱལ་བ་བྱམས་པ་མགོན་པོ་སྐུ་ཟེར་དུ། མཆོད་རྟེན་ཟེར་ད་དེ་སྐུ་གསུང་ཐུགས་རྟེན་དེ་འོ་དུ། དེ་ནས་ད་དེ་ཅིན་ཚེ་དགོས་རིགས་ངས་མི་དྲན་འདུག་མདོ་དོན་ད་ཚོ་གོ་ནི་གཙག་ཚོ་གོ་རྒྱལ་རོང་དགོན་ནང་ལ་ཁུ་གཙག་དགོན་ས་དགོན་ནང་ལ་གཙག་ཁུ་གཙག་པོ་དགེ་རྒྱས་རྫ་དཀར་ནག་གི་བཀྲ་ཤིས་ལྷ་ཕུག་དགོན་པའི་ནང་ལ་ཕར་གདན་དེ་གདན་འགྲོ་དུས་ངོ་མ་ཚོ་གོ་ནི་མཆོད་རྟེན་དེ་བཀྲ་ཤིས་ལྷ་ཕུག་དགོན་ནང་གདན་རྒྱལ་བ་བྱམས་པའི་སྐུ་དེ་ཚོ་གོ་ནི། དགོན་ས་དགོན་ནང་ལ་གདན་འཇམ་དཔལ་མཚན་བརྗོད་དེ་ཚོ་གོ་རྒྱལ་རོང་དགོན་ནང་ལ་གདན་སོང་རིགས་ཤིག་འདྲ་ད་ད་ད་འདྲ་ཟིག་ང་དྲི་མེད་ཤེས་མྱོང་། འོ་ཚོ་གོ་ནི་ཡུལ་ཤུལ་རོ་མྱི་རྒན་ཟིག་གི་དྲི་མེད་ཤེས་མྱོང་དེ་འདྲའི་ངོ་མ་ཤིག་འདྲ་ད་ལན་བསམ་ཟིན་ཟིན་ད། འོ་ད་དེ་འདྲའི་ཚོ་གྲུབ་ད་དབོན་པོ་ཚོ་དེ་ཚང་ཚོ་གོ་ནི་ད་དེ་ཚང་གི་ཚོ་མཁྱེན་བརྩེ་མཁྱེན་རྒྱུད་ཚོ་གོ་ནི་མྱི་རྩ་མྱི་རྒྱུད་ད་ད་ཞང་དགའ་ཚང་ཚོ། འོ་ད་ཞང་དགའ་བྱམས་པ་ཚོ་དུ་ཁོ་མྱི་རྒན་ཚེ་ཙིལ་བུ་གུ་གན་ནི་འགྲོ་ལྡང་མཁན་ཟིག་འོ་ཚོ་གོ་ནི་མཁར་སྒང་ལ་ཚོ་གོ་པ་འདྲ་ཚོ་གོ་སྐྱེས་སོང་ཟིག་དེ་ཡང་ང་ས་ལ་ལྷ་རྗེ་བསྟན་ཡི་ཨ་ན་ཤ་ཚ་ཟེར་ན་ཐན་རེད། འོ་དེ་ནི་ད་གཙང་རྒྱུད་ཚོགས་ཚོ་གོ་ནི་བོད་པའི་ཇོ་ཐམས་ཅད་དེ་འདྲའི་རིང་ཤིང་འདྲ་ད་ད་གཙང་རྒྱུད་སྟོད་སྡེ། བར་སྡེ་གཉིས་ཀ་གི་ཚོ་གོ་དེ་དཔོན་དེ་ག་ར་པ་ད་གི་གཙང་རྒྱུད་ཡིན་ཤེས་ད་དེ་ནི། ད་དེ་ཁ་ཡི་ལ། འོ། གཙང་རྒྱུད་སྟོད་སྡེ་འདྲ་ཡིན་ན་ཚོ་གོ་ནི་ད་གྲགས་ཆེན་སེང་ཕྲུག་ལུང་འདྲེན་ཁ། དུད་ཚང་400་གྲངས་ཟིག་མྱི་གྲངས་1400་གྲངས་ཟིག་ད་ད་འདྲ་ཡིན་ཡས་མས་ཟིག་ཚོ་གོ་ཤེས་སི་ད། ཨོ་ཡ་ཡ། དཔལ་ཁ་རོང་མ་རོང་འདྲ་ཡིན་ད་ཚོ་གོ་ན། ཨོ་དཔལ་ཁ་སངས་རྒྱས་བཀའ་ཡི་དཔལ་ཁ་ཚོ་དར་མ་རིན་ཆེན་ཚོ། ཨོ་ད་རྒྱ་འགའ་ཞིག་ད་ནས་ཟེར་ཟེར་གི་ད་མདོ་དོན་ནི་ཚོ་གོ་ན་གྲགས་ཆེན་སེང་ཕྲུག་ལུང་འདྲེན་ཁ། ཨོ་དཔལ་ཁ་རོག་ཚོ་གོ་ན་ཨོ། དཔལ་ཁ་དེ་ནི་དཔལ་ཁ་བློ་བཟང་ཤར་ལེན་ཞིག་ད་ད་དེ་ནི་ཚོ་དགེ་སློང་ཟིག་ཡོད་ལེན་ཞིག་ད། ཨོ་ད་དེ་སྐྱ་མེད་གི་མཁས་པ་རིག་ཚོ་ཨ་ཚོ་གོ་ན་ད། ཨོ་བཀའ་གཙང་འདྲ་ཅན་ག་ད་དེ་གི་ཚོ་གོ་ནི་གཙང་རྒྱ་ཟེར་ཅན་ག་ཚོ་གོ་ནི། འུ་རིག་ཚོ་ཨ་དེ་འདྲ་ཚོ་འདུག་ཡིན་རེད་ད་དེ་ཚོ་གོ་ནི་ཕ་ཡུལ་ཤུལ་གི་ལོ་རྒྱུས། གཙང་ཆེན་འབྲི་ལུང་སྔོན་མོ་བླ་བྲ་ཡིན་རེད་འུ་ཚོ་ནང་ན་ཚོ་གི་དཔལ་ཁ་བློ་བཟང་བཀའ་གཙང་འཛིན་རྒྱ་ཟེར་ཟེར་གོ་ད་ལེ་ད་ལེ་ཡིན་རེད་འུ་ད་ངོ་མ་ངས་ཚོ་གི་དེ་སྐྲག་མཛད་མིན་རེད་འུ། ཨོ་ད་དེ་ཚོ་གི་རུ་པ་ཡུལ་ཤུལ་ཡིན་ཤེས་ད་ཚོ་གི་ད་ལྗོངས་སར་ཚོང་རྫས་ནག་ཡེ་ཡུལ་ཚོ་ཡུལ་ཤུལ་ཡིན་ཤེས་ད་དཔལ་ཁ་བློ་བཟང་ཚང་གོ་ཡུལ་ཤུལ་ཡིན་ཤེས་ད་རུ་པ་ཡུལ་ཤུལ་ཅོ་ཅོང་ཡིན་ཤེས་ད། ད་ཡུལ་ཤུལ་ཨ་ཅག་མགོན་པོ་གི་གདུང་རྒྱུད་ཡིན་ཤེས་སི་མི་ད་ནི། ཨོ་དེ་ནི་ཚོ་གོ་ནི་ད་རོང་མ་དཔལ་ཁ་ཚང་ཚོ་གོ་ནི་འདྲ་ཡུལ་ཤུལ་དཔལ་ཁ་ཚོ་གོ་ནི་འདྲ་དེ་ཚང་གི་ཚོ་ཁ་ཡོད་ལ་ཚོ་གོ་རུ་ད་དཔལ་ཅོང་ཉང་ཤེས་ད་ཚོ་ད་འབངས་རྒྱུད་ཚང་ཡིན་ཤེས་ད། ཚོ་བུ་རྒྱུད་ཚང་ཡིན་ཤེས་ད། ད་འབངས་རྒྱུད་བསྟན་ནང་བུ་རྒྱུད་ལོ་དགའ་ཚོ། ད་རྒྱ་འགའ་བོ་ཤོ་ཟི་ཟི་ཟི་གི་དེ་ཚིག་ཀྱང་འདི་དེ། ཨོ་ད་བུ་རྒྱུད་ཚང་གི་ཚོ་གོ་ནི་རྫས་ནི་ཚོ་གོ་ད་དེ་བུ་རྒྱུད་རྣམ་སྣང་ཚོ་ཡི་དེ་གི་བུ། ཨོ་འཛིན་པ་དར་རྒྱས་ཚོ་ཡི་དེ་ཐོག་ཚུགས་ལ་ད་ནི། ད་ཚོ་གོ་ནི་ཡིན་ཤེས་འདྲེ་ད་ད་དེ་གི་སྐུ་ཚེ་འདི་དེ་ཚོ་གོ་1956་ལོ་ཡིན། ད་འདྲ་ཡ་མ་ཟིན་དེ་རྒན་ས་རྒན་པ་ནང་ནི་ད་འཛིན་གྱི་བུ་བ། ལྗོངས་སུ་ཕེབས་ཁག་ཐོག་བ་དེ་ནས་རྒན་པ་མཐུ་བ་དེ་ནས་ཕེབས། ཨོ་ཕེབས་ལྗོངས་ལྗོངས་ཡི་ཕ་ཚུ་ག་ན་ཡི་ཤེས་ན་ཙག་ལ་ཚོ་གི་ནང་ག་རྒན་པ་རྒྱལ་བ། ད་དེ་དེ་རེ་འུ་རེ་ད་མོ་ནི་འབངས་དགོན་མཐུ་ལས་དེ་དེ་ཨ་ནི་རྒན་རྒན་སང་མཐུ་ལས་ཉི་ཕ་ཆེ་འདྲ་ས་བ་ཟི་དུ་ཚུགས། ཨོ་དེ་ནས་ད་ཚོ་གོ་ནི་ཡུལ་ཤུལ་ཤ་རྒྱོག་རྒན་སང་དེ། རྒན་པ་སང་དེ་འདྲ་ཡིན་ན་བེ་ཁ་རོག་ས་རོག་ཚིག་ཨོ་ད་བེ་ཁ་གི་ས་རོག་ལ་ཆགས་དེ་ཟེར་འདྲ། ཨོ་དེ་འདྲ་རིགས་ད་ར་ད་བེ་ཁ་དེ་ཚོ་གི་ས་ཡུལ་ཤུལ་གི་ས་གི་ནང་ནས་ལ། ད་ཚོ་ཚོ་ས་ནི་གལ་ཆེན་པོ་འདྲ། ཨོ་ད་དེ་འདྲའི་ཟེར་ཚོ་གོ་ད་ད་ས་གི་ནང་ནས་གོ་ས། ས་ནི་གལ་ཆེན་པོ་ཚོ་གོ་ནི་ད་གོ་རིག་གནས་གི་ལྟེ་གནས་ཤིག་ཁ་འདྲ་ད་དེ་འདྲའི་ཟེར་རིགས་དེ་སི་ད་བསམ་བསམ་འདྲ་ད། དེ་ནས་ཚོ་གོ་ནི་ད་གྲགས་ཆེན་སེང་ཕྲུག་ལུང་རིང་དུས། ཨོ་བེ་ཁ་རོང་མ་རོང་ལ་དུད་ཚང་800་ཚ་ཟི། མྱི་གྲངས་4000་གྲངས་ཚིག་ད་ད་འདྲ་ཟིག་ཚོ་གོ་ཤོ་སི་ད་བསམ་བསམ་སི་ད་དེ་འདྲ་རིགས་ད་དེ་ནས་ཚོ་གོ་ནི་ད། ད་ཡ་ར་བེ་ཁ་རིར་དེ་ཚང་དེ་ཡ་ར་བེ་ཁ། ད་ཡ་ར་ཚོ་གོ་ནི། རྣམ་སྲས་ཚོ་ཟེར་འདྲ་ཚོ་གོ་ནི་ད་ཡར་ཚོ་གོ་ནི་འོ། བསོད་ནམས་དགྲ་འདུལ་མཛད་ཟེར་འདྲ། ད་ཚོ་གོ་ནི་དེ་ནི་ཡར་ཚོ་གོ་ནི་ད་ལྟ་འོ་རི་རྒྱལ་ཚོ་ཟེར་འདྲ། ད་ཅི་ག་ངས་གོ་མྱོང་། དེ་ནི་ཡར་རི་རྒྱལ་ཚོ་གི་དེ་ཚོ་57་ཚ་དང་འདྲ་ཡར་མ་ཟི་ལྷ་ས་ལ་ཕེབས་སོང་སྟེ། དེ་ནི་འུ་གཉིས་ཁོས་ད་ཡོད་ལྷ་ས་ཉི་མ་ལྷ་ས་གི་འོ་གནས་ཚང་ཚང་ལ་འདས་སོང་རིགས་ཚོ་ཟེར་དང་འདྲ་ཟིག་གོ་མྱོང་། དེ་ནི་ཕ་ཡུལ་ཤུལ་བྲག་གཡབ་ལྷ་རྗེ་ཟེར་ད་ན་ཅི་མེན་དེ་མེན་གི་ཚོ་གོ་ལྷ་འདྲེ་མི་སང་ཚོ་གོ་ད་ཁ་གྲག་དོན་མཁན་གི་ལྷ་རྗེ་དང་འདྲ་ཚོ་གཏེར་སྟོན་གོ་ཡིན་ཟེར་ཚོ་ལྷ་རྗེ་དྲག་མོ་ཟིག་ཚོ་གོ་ད་ཚེ་ང་འོ་རེད་ད་ཟིག་འོ་ད་ཛི་ནི་ཚོ་གོ་ཕེ་ར་ཆེན་དེ་ནང་ཤི་ཤི་འདས་སོང་རེད་ཤི་ཤོ་ད་ངས་དྲག་མོ་མ་ཟིག་མི་ཤི་ཤོ་ད་དེ་བ་ཚོ་གོ་ནི། འོ་ད་ཚོ་གོ་སྨན་དེ་ཚོ་ཡོག་དེ་དེ་ནད་པ་ཟིག་དེ་བྲག་གཡབ་ལྷ་རྗེ་ཉམས་ཕེ་ནི་ཕ་ཚོ་བྲག་གཡབ་ལྷ་རྗེ་སྒོ་ཡང་ཕེབས་དེ་ཛི་ནི་ནད་པ་དེ་ག་སོང་དུས། དེ་ཐེ་ཚོམ་མཚན་མ་ནང་ནང་ནས་རླུང་དྲི་ས་ལུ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 ་ཙ་འགྲོ་དྲག་སང་ཟོས་ཟེར། དེ་ནས་བྲག་གཡབ་ལྷ་རྗེ་དེ་ཁས་བཏང་བའི་ཚེ་དྲི་མེད་ཤིག་ཐི་ཤིག་ཤིག་དེ་བཏང་རེ་བྱུང་སྟེ། དེ་དྲི་མེད་ཤིག་ཚེ་ཨ་ཁི་འཁོར་གྱི་རྡོ་པོ་རེ་ཟིག་འདྲ་ཅང་ག་ཚེ་ཁས་བཏང་བའི་ཚེ་དེ་ནས་བྲག་གཡབ་ལྷ་རྗེ་ཚེ་ཕེབས་སོང་ཞིག་དེ་ཉལ་ཐིག་ལྷ་རྒན་ཁྱེད་ཀྱ་སང་དུ་ལན་ཚོ་གི་ཤུལ་དུ་ཚོ་འོ་ཁོ་རེ་ད་ཡར་རི་རྒྱལ་ཚོ་གི་ལྷ་ས་ལ་ཚོ་གི་འདས་ཚ་དྲག་ད་ཡར་ར་རོག་ཟླ་བཅུ་ཚོ་གི་ཤ་ཚ་མོ་རི་ཐིར་ཚོ་གི་པན་རྒན་དེ་འདས་ཤུ། སོང་འདུག་ཞེས་བྱས་དེ་དུས་དེ་ཉིད་ནད་པ་དེ་ས་ཡི་མི་དྲན་སྟབས་ད་དེ་ཚོ་གོ་ན་ང་དྲི་མེད་ཤིག་ཡང་དེ་གི་ཚོ་གོ་ན། ཨོ་ཨ་རྒྱ་ཅན་ལ་དུ་ཡིག་ཚོ་གོ་ཁུ་ཅི་ཤིག་ཅིག་སང་སོང་ཞེས་ཞེས་དེ་དང་ཚོ་རྫ་ཙི་ཚེ་ཚང་ནས་ཚོ་གོ་ན་ཨུ་པ་ཨ་ཅུ་རྫི་མ་ཚི་ཤ་ཨང་དེ་ད་འདྲ་ལ་སྐད་ཆ་འདྲི་དེ་དེ་ད་ཡར་རི་རྒྱལ་ལྷ་ས་ལ་འདས་དེ། འདས་ལ་མི་ཚི་གནས་ཚང་སོང་ལ་འདས་དེ་ཚོ་སྐད་ཆ་གོ་གི་ད་དེ་ནས་བྲག་གཡབ་ལྷ་རྗེ་ཚོ་ཡིས་དེ་ཨ་ཡོ་ཅི་དྲག་མོ་དར་སང་ཟེར་ཁུ་སྔ་མའི་ཧ་གོ་ཚང་ཟེར་དེ་རིགས་ཤིག་འདྲ་ཚོ་ཚོ། ཧ་ད་འདྲ་ཟིག་ངས་གོ་མྱོང་སྐད་ཆ་ཐུ་དོ་ཧྲེ་དོ་ཟིག་ཚོ་གོ་ད་དེ་འདྲ་ཡིན་དུས། ད་ཡག་ར་དེ་དེ་འདྲ་ཟིག་ཡིན་ཤེས་ད། དེ་ནས་ཡག་ར་དེ་ད། རྨ་ཆུ་ཚང་གི་དྲག་མོ་བཅུ་གི་ནང་ཤ་ཟེར། ཡག་ར་དེ་ཚོ་གོ་ནི་ད་ཉི་གྲོང་གོ་ཚོ་གོ་ཆ་ར་ཅེ་འོ་ཤེས་མེད་ཟིག་ད་དྲག་ཅེ་སང་ཕྲུག་ལོང་ར་ཁ་ཉི་གོ་ཉི་གྲོང་700་དྲག་ཟིག་མིན་ཕེ་ཚོ་གོ་ནི་ད་འོ་ས་མེད་ཟིག་སང་ཟོན་འདྲ་ཟིག་ད་ཡིག་ཚང་ནང་ལོ་ཤི་ད་དེ་ནས་ཚོ་གོ་ནི། ད་རྨ་ཆུ་ཚང་གི་དམག་རྒྱབ་ཡག་ར་རོ་ཚོ་གོ་ར་ད་སྐྱ་སི་ཕན་ཆད་ཚོ་གོ་ར་ད་ཐོག་ཚོ་ལ་ཉི་གོ་500་ཚ་དང་འདྲ་ཚོ་གོ་ར་སྐད་གདོང་འདྲ་ཡག་རི་ཚོ་ཟེར་ད་ནི་ཡག་ར་རོ་ར་དྲུག་སོང་དུས། ད་ཡོད་ད་ད་ཚོ་གོ་ནི་འབྲོང་པ། མངའ་རིས་འབྲོང་པ་ཚོ་ས་ད་ན་ཚོ་དེ་ཡག་ར་རོ་ཕན་ཆད་འུག་དྲར་ད། དེ་ཕ་ཡུལ་ཤུལ་རྒན་རབས་ཚོགས་པ་ཚོ་དེ་ནང་ནས་ན་ནིང་ཤ་ཤི་དུ་ཤི་ད་དེ་ད་ང་ཚོ་དེ་ཚོགས་པ་ནང་གི་མེད། ཨོ། ཕ་ཡུལ་ཤུལ་གཞུང་མ་གི་ཉ་མིན་ཕེ་ཚ་གི་ཉ་སྡུག་མི་ཆོག་ད་དེ་ནི་འོང་འདྲ་ལ་ཤི་ཡ་འདྲ་མ་མ་བཟང་རྒྱོག་སོང་ལ། ཨོ་ད་དེ་ཅིག་ཀྱང་ས་དེ་དེ་ར་ནང་ནས་ཡིད་བཟོ་དེ་ཤི་ད་ཟིག་ད་ཡོད་ན་ར་དེ་ཕན་ཆེན་འུ་དྲག་སང་ཟིག་མཛད་དེ་ཟིག་ཨོ་ད་ཡག་ར་ཚོ་གི་དེ་དེ་འདྲ་ཟིག་ཤེས་དེ་ད་ཡག་ར་ཁྲ་ཡི་རོལ་ཚོ་ཡག་ར་ནི་ཚོ། ཟིག་རྒྱ་ཁྲ་རིག་རྒྱ་ཡང་ཁུ་ཅང་ག་ཚོ་ཨ་ཚོ་ད་ཅང་ག་གད་པ་ནང་ཅང་ག་ཚོ་གོ་ན་པི་འདྲ་ཤི་དེ་གི་ད་ལན་ད་དེ་འདྲ་ཟིག་རེད་དེ་ནས་ཚོ་གོ་ནི་ད། ད་དགེ་རྒྱས་བེ་ཧི་རེད། ད་དགེ་རྒྱས་དེ་ལ་དགེ་རྒྱས་སྟོད་མ་ཟེར་དང་སྨད་མ་ཟེར་དང་བར་མ་ཟེར་ཚོ་གོ་ད་སང་འོ་ཤི་ད་དགེ་རྒྱས་སྟོད་མ་སྨད་མ་བར་མ་སང་། དེ་ནས་ཚོ་གོ་ད་དགེ་རྒྱས་སྨད་མ་བེ་ཧི་དེ་ཚོ་གོ་ད་རྣམ་སྲས་ཚོ་ཞིག་དེ་ཡིན་ཤི་ད་ད་རུ་པ་ཚོ་དགེ་རྒྱས་ཡིན་ཤི་ད་དེ་ནས་དགེ་རྒྱས། ད་ད་ཚོ་གོ་ནི་རྣམ་སྲས་བེ་ཧི་རྣམ་སྲས་ཚོ་ཞིག་དེ། ཁ་ཡེ་ཀླུ་ཚོ་གོ་བེ་ཅོང་ཙེ་རྒྱལ་ཤེས་མི་འདི་ད་རྒན་ཕོ་ཡ་བཟང་བོ་ཤི་ད་ད་ཚང་700་ནང་ཉི་གྲོང་2000་འདྲ་བཟོ་ཤི་ད། ད་དེ་ཚོ་གོ་ས་ད་ན་ལ་དགེ་རྒྱས་སྨད་མ་ཚང་ཚོ་ལེན་ཤི་ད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 ་འདྲ་ཡིན་ན་སྲིད་འཛིན་ཁྱབ་ཁོངས་ཨོ་ཙི་ཟན་ད་རྫ་སྟོད་རྫོང་ཁ་ཡོད་ལ་འོ་ལ་རེད། ད་ད་གོང་དུ་ངས་བཤད་རྒྱུ་ཚོ་གོ་ནི་ད་གཙང་ཆུ་ཡ་ར་ཚོ་གོ་ནི། དེ་ནས་ཚོ་གོ་ནི་གཙང་ཆུ་ཡ་ར་ལྗོངས་སུ་བེ་ཧི་ཡི་ཧ་དེ་ཚོ་གོ་ད་འབྲི་སྟོད་རྫོང་ཁ་ཡོད་ལ་ད་ད་དུ་ཉེ་ཤོ་ཤེས་ད་འབྲི་སྟོད་རྫོང་ཁ་ཡོད། ཧོ་དེ་ནས་ཚོ་གོ་ཤང་ཁག་ཟིག་གི་ཚོ་གོ་ནི་ད། སོ་སྐྱ་ཚོ་ཤང་བྲག་གི་ཤང་འབྲི། དེ་ནས་ཚོ་གོ་ནི་ལི་ཤན་ཤང་ཚོ་ད་རྒན་ས་ཤང་། དེ་ནས་ཏོ་ཚེ་ཤང་དེ་ནས་ཚོ་གོ་ནི་རྒྱ་གི་ཕོ་བྲང་གྲོང་རྡལ་ཚོ་ད་ཤང་མི་ཚིག་གྲོང་རྡལ་གྱི་ཚིག་དེ་རྒྱ་གི་ཚོ་གོ་འདམ་ལྗོངས་ཤང་ཚོ་ལེན་ཤེས་ད་ཧོ་ངན་ཆུ་ད་དེ་ཤང་ཁག་དྲུག་དྲུག་ད་དུ་20། ཨོ་དེ་ནས་ཚོ་གོ་ནི་ད་ཤང་ཁག་ལ་ལ་ཤེས་ད་དུ་བཞི་དྲུག་རིགས་དར་ད་དེ་འདྲའི་ཚིག་ཀྱང་འདི་འདྲ་དུ་ཙམ་ཁ་ཡོད་རིགས་ད་དར། དེ་ནས་ད་དགེ་རྒྱས་ཚོ་གོ་རུ་ད་སྨད་མ་གི་བེ་གི་དེ་གོ་ད་དེ་འདྲའི་ཡིན་ཤེས་ད། དེ་ནས་ད་དགེ་རྒྱས་ཚོ་གོ་ནི་དགེ་རྒྱས་ནག་ཚང་སྡེ་བ་ཚོ་ཡི་དེ་ཡིན་ཤེས་ད། ནག་ཚང་བེ་གི་ཚང་ཚོ་ད་དེ་འདྲ་ཡིན་ན་དགེ་རྒྱས་ཀརྨ་ཁྲི་བཙན་རོགས་དྲན་ཤེས་ད། ད་དགེ་རྒྱས་ཀརྨ་ཁྲི་བཙན་ཚོ་ཡི་པག་ཟིག་གོ་ངས་ རྫ་སྟོད་རྫོང་ཚང་གི་དགྲ་ཟིག་དང་འདྲ་ལོ་རྒྱུས་ཟིག་གི་ནང་ནས་རག་མྱོང་། ད་རྫོགས་གོ་ནི་དེ་འོག་རི་པ་དགེ་རྒྱས་ཡིན་ཤེས་ད། ད་དེ་ཚང་འདྲ་ཡིན་ནི་རྫོགས་གོ་དེ་དགེ་རྒྱས་ནག་ཚང་ཟིག་དེ་དགེ་རྒྱས་སྨད་མ་ནས་ཕར་རྫོགས་གོ་འོང་རྫོགས་གོ་ཁ་དགུ་བ་རྫོགས་གོ་མཐུག་སོང་ཟིག་རྫོགས་གོ་ད་དེ་འདྲ་ཡིན་ཤེས་ད་དེ་ཞབས་ལ་བེད་སྐྱོང་ཚེ་རྒྱལ་ཤེས་མི་ད། དེང་སང་400ཚ་ཉི་གྲངས་1400ཚེ་ད་འདྲ་ཟིག་འོ་ཤེས་ད་ད་དེང་སང་སྲིད་འཛིན་ཁྱབ་ཁོངས་འོང་དུ་ཚད་ནི་རྫོགས་གོ་ད་རྫ་སྟོད་རྫོང་ཁ་ཡོད་ལ་འོ་ལ་རེད། ད་ནི་དགེ་རྒྱས་པར་མ་ཚང་རེད། ད་དགེ་རྒྱས་པར་མ་ཚང་འདྲ་ཡིན་ནི་པན་ཆུ་རྒྱ་རྫོགས་ལེན་ཤེས་ད་རྫོགས་གོ་ནི་ད་བཀྲ་ཤིས་སང་ཕྲུག་ལོང་རང་ཁ། ད་དགེ་རྒྱས་རྫོགས་གོ་དེ་འོང་ཁུག་པའི་ཤེས་ར་དགེ་རྒྱས་རྫོགས་ནག་ཚང་ཟིག་དེ་ནི་ཡར་ལོང་ཆི་ཡིན་ཟེར་ཤེས་ད་དགེ་རྒྱས་སྨད་མ་ནི་ནག་ཚང་ཆི་ནག་ཚང་ནི་ཡར་དགེ་རྒྱས་པར་མ་རྫོགས་ཡིན་དེ་ཆི་ཡིན་ཟེར་དེ་འདྲ་ཡིན་ཤེས་ད་ད་རྫོགས་གོ་དགེ་རྒྱས་པར་མ་ཚང་ལ། ད་བེད་སྐྱོང་ཚེ་རྒྱལ་ཤེས་མེད་འདྲ་ད་ད་དགེ་རྒྱས་པར་མ་ཚང་རྒན་པོ་འདྲ་ཆུང་ཆུང་འདྲ་ཟིག་ད་བེད་ཤ་ལ་དེ་དེ་ལ་རྫོགས་གོ་ད་ད་ཚང་400གྲངས་ཟིག་ཉི་གྲངས་1600ཚེ་ཟིག་ད་ད་འདྲ་ཡིན་ཤེས་ད་ད་ཕེ་ཙི་ཡོང་དུས་རྫོགས་ཚེ་ལ་ར་ཤི་ཏོ་མ་ལ་བི་དེ་ལ་རེད། འོ་དེ་ནི་ད་དགེ་རྒྱས་རྫོགས་གོ་ཚེ་ཙི་ཡོང་དུས་བཙོང་རྒྱུག་འདྲ་ད་འདྲ་ལག་རྫོགས་གོ་ད་ས་འདྲི་རིགས་དེ་ཟེར་འདྲ་ཚེ་སྔ། ད་དགེ་རྒྱས་པར་ཐང་རྫོགས་པའི་རྫོགས་ཀྱི་དེ་རེད་ད། ད་དགེ་རྒྱས་པར་ཐང་སྨད་མ་རྫོགས་ཀྱི་དེ་རེད་ད། ད་དགེ་རྒྱས་པར་ཐང་རྫོགས་ཀྱི་དེ་ད་དེ་རྫོགས་གོ་ནི་བའི་པར་ཐང་པན་དེ་གི་མྱིང་ལ་ཀན་སྟབས་རྫོགས་ཤིག་ད་རྫོགས་གོ་ནི་ད། དེ་ནི་རི་པ་དགེ་རྒྱས་ཡིན་ཤེས་ཤིག་ད་དེ་གོ་དེ་ནི་རྫོགས་གོ་ནི་ས་ད་ན་ལ་ད། དེ་གོ་རྫོགས་དགེ་རྒྱས་སྨད་མ་ནི་ཡ་རྫོགས་ཆིག་སོང་ཟིན་ཤིག་ད་ད་དེ་རྫོགས་ས་ཡ་ས་ཆ་རྫོགས་གོ་པར་ཐང་མ་གི་ཡང་རྫོགས་ད་འདྲ་ལ་རྫོགས་གོ་ནི་ད་ཁོང་རོ། པན་ཚང་གི་ས་འདྲ་དང་འདྲ་དང་འདྲ་ཡན་ཤེས་ཡོད་ཤེས་ད་ད་ཚེ་སྔ་དཔེ་ཤེས་ཡ་རྫོགས་གོ་ནི་པར་ཐང་མ་གི་ས་ར་ཟ་རྒྱུ་རེད་འོ་འཐུང་རྒྱུ་རེད་ཟེར་རེད་ཚོ་གང་གི་ས་ཧྲུ་རྒྱ་ཡི་ཚོའི་དེ་གི་རྫོགས་གོ་ད་ད། འོ། དགེ་རྒྱས་སྨད་མ་ཚང་ནི་རྫོགས་གོ་ནི་ད་དགྲ་རྒྱབ་ག་ཚད་ལྕགས་ཀྱི་རྫོགས་གོ་ད་རྒྱབ་སོང་དེ་དེ་ཚོ་ལྟ་བ་ཚོ་ཚོ་ང་འདི་པར་ཐང་མ་གི་ཡང་ཚོ་དེ་ནི་ར་མདའ་རྫི་དེ་ཆུ་དེ་ར་མདའ་རྗེས་ཆུ་དེ་དེ་དེ་རྫོགས་གོ་ད་འདྲ་རྫོགས་གོ་རྩ་གི་རྫོགས་གོ་འཁོར་རྫོགས་གོ་ནི་ཆུ། པར་ཐང་མ་གི་ཡང་རྫོགས་གོ་ག་ན་ཡན་ཨེ་ཤེས་མཛད་དེ་རྫོགས་གོ་དེ་པར་ཐང་མ་གི་ཡང་རྫོགས་པར་ཐང་མ་གི་ས་ར་ཟ་རྒྱུ་རེད་འོ་འཐུང་རྒྱུ་རེད་མཛད། དེ་ནས་རྫོགས་གོ་ད་ཡི་ཟ་ཧུ་ཟི་ཐོག་ད་རྫོགས་གོ་པར་ཐང་ཡང་གོ་མི་ཤེས་མཛད་མཛད་ད་ངི་ཐ་བ་ན་ཚོགས་རྒྱ་ཚ་འབོག་གི་མཛད་དེ། ད་ནས་རྫོགས་གོ་ཡ་འཁོར་ཆུ་དགོང་གི་ས་རུ་སྐྱ་ཡི་མཛད་ཨེ་ཤེས་མཛད་དེ་དགོང་གི་ས་རུ་སྐྱ་ཡི་རྫོགས་ས་མང་རེད་འོ་རྡོ་མང་རེད་ཤེས་ཤེས་རྫོགས་གོ། ད་ངོ་མ་ཡི་གེ་ཚོ་མི་ཤེས་མཛད་རེད་ད་མཛད་དེ་ནས་ད་ན་དེ། ད་ནས་རྫོགས་གོ་ནི་ད་ཉིན་ད་ཁོ་མཐོན་པོ་རྫོགས་གོ་ད་རྫོགས་གོ་ལི་བྲིས་རྫོགས་གོ་ད་ནས་ཅང་ག་རྫོགས་གོ་ནི་ད་ད་ཚེ་དེ་ཨ་ཧོ་ཆི་ཀ་སོང་རུ་ང་ཙི་ཨ་བསྟན་ཤི་ཤི་དེ་ཙི་བསྟན་དེ་དེ་རྫོགས་གོ་ཉིན་ད་ཏི་ཧ་ཡག་དེ་དེ་ཤི་པ་ར་འདྲ་ཙིན་ཤི་ཟི་དེ་ནས་ཆི་ཆི་ཀ་སོང་རུ་ཡོ་ག་ཡོ་ཡོ་འདི་ས་བིན་དོ་ད་ཤི་ཤི་རྫོགས་གོ་ཡོ་ག་ཡོ་དོ་ལ་མ་ཏི་ཧ་ཡག་དོ་ལ་ཏི་ཧ་འདི་ཙི་ཡག་རིག་ཅང་ག་ཙེ་དེ་ཙི་དོ་ཚ་ལེ་ཚ་ལེ་ཚ་ལེ་ཤི་ཤི་དེ་ནས། མདའ་ཟིག་ཏུ་བསྟན་མཛད་དེ་མདའ་ཟིག་དེ་དེ་ཚོ་གོ་ཤ་རུ་བྱ་ཡིན་ཏེ། སེ་བོ་གམ་ཆི་མ་རྫོགས་སེ་མི་འདྲ་ཅན་ཚ་ཧིར་ད་ཕུ་ང་ཨ་ཉོ་ལ་འདྲ་མ་རྩེ་ཅི་རེ་གོ་ས་ད་ཤི་ཤི། ཟ་རོགས་དེ་ཚོ་གོ་ནི་ས་ད་ད་ཚོ་གོ་ནི་ཨ་ཉོ་རྩེ་ཅི་སེ་མ་ཚོ་གོ་ཉིན་ད་མདའ་ཚོ་རི་ཚོ་ཚི་ཏུ་ཟ་ཚོ་གོ་ནི་ལོང་དེ་ཚེ། དེ་ཁོག་ཚོ་གོ་མདའ་གོ་ནི་ཅི་ཕ་རྒྱ་ཚོ་གོ་ཕུ་སེ་བོ་གམ་ཆི་མ་རྫོགས་སེ་མི་ཅན་ཤ་ཚ་ཧིར་ད་དུ་ཨ་ངའོ། ཨ་ཉོ་ལ་ཨ་རུ་རེ་བ་ཅན་རྩེ་མོ་རྩེ་ཅི་ཤི་ཤི་དེ་ཟེར་དེ་ནས་རྫོགས་གོ་ནི། ཉིན་ད་ཁྱི་ཀ་སང་རུ་ང་ལ་ལ་ཙ་གཡོག་ཟེར་དེ་ཡག་དེ་དེ་ནས་ཨུ་རུ་བི་ཨུ་རུ་བི་ད་ཤི་ཐེ་ཙ་ཨུ་རུ་བི་ཟེར་ཙ་རྒྱབ་དེ། དེ་ད་ན་ཤི་དེ་རྫོགས་གོ་དེ་མེ་ཁྲག་ཁྲག་རྫོགས་གོ་མགོ་དགུ་གཅིག་དེ་དེ་ནས་རྫོགས་དྲི་མ་ཁྲག་ག་དེ་ཕ་སུ་ཟེར། དེ་ནས་ད་ཉིན་ད་ཁྲག་ཁྲག་ལོང་དེ་རྫོགས་གོ་པན་དེ་མེ་ཟེར་མགོ་ལྟ་རྒྱབ་སོང་དེ་འདྲ་རྫོགས་ད་རྒས་པ་ན་གོ་ནད་པའི་འདྲ། ཤི་དེ་ད་ལན་ཟེར་ད་དེ་ཡན་ཤེས་སི་ད་པ་དང་མ་གི་ཡང་རྫོགས་ཤི་དེ། ཨོ་ད་དེ་འདྲའི་ཡིན་ཤི་ད་དེ་ནས་དགེ་རྒྱས་རྫ་སྲིབ་བེ་ཁ་ཚང་རེད། ད་རྫ་སྲིབ་ཚང་འདྲ་ཡིན་ནི་རྫོགས་གོ་རེད་ད། བཀྲ་ཤིས་སང་ཕྲུག་ལོང་རན་ཁ་རྫོགས་པན་དེ་ལ་རྫ་སྲིབ་ངོ་ལོ་རྫོགས་ལེན་ཤི་ད། ད་དེ་དགེ་རྒྱས་རྫོགས་གོ་ད་ད་ནག་ཚང་སོང་ཚོ་དེ་ནས་ཕར་ཁྱིད་སོང་ཟེར་ཤི་ད། ད་དེ་ཁ་ཡི་ལག་ཡི་ལ་རྫོགས་གོ་ད་ཚང་རྫོགས་400ནང་ཉི་གྲངས་2000ཡ་མ་དང་འདྲ་རྫོགས་ཤི་ད། ད་དེ་རིགས་རྫ་སྲིབ་ངོ་ལོ་རྫོགས་ཀྱི་འགའ་བོ་ཤི་ད་རྫོགས་ད་དེ་རྫོགས་རྫ་སྲིབ་ངོ་ལོ་རྫོགས་ཀྱི་དེ། བཀྲ་ཤིས་སང་ཕྲུག་ལོང་ཨ་ནི་ཨ་རྒྱ་འདྲི་ངེད་རང་བླ་མ་བློ་ཡ་ཡེ་ཤེས་ཞལ་གྱི་བླ་མ་འཇིགས་པ་མ་ཟིན་རྒྱ་ལི་ཁྲ་སོ་སོ་བཟོ་ལ་ར་དེ་བ། ད་ནི་རྫོགས་གོ་ད་དེ་རྒྱུ་ད་ན་རྫོགས་གོ་རྡོ་ཤུགས་བློ་བཟང་རྫོགས་ཟིན་འདྲ་རྫོགས་གོ་ནི་ད་རྫོགས་གོ་ནི་འོ། ད་ད་རྫོགས་གོ་ནི་འོ་མདོ་མི་ཤ་སྐྱ་ཞིང་ཁང་རྫོགས་གོ་ནི་ད་དེ་ནི་བུ་བུ་མཁས་ལོ་ད་ཡིན་ད་དེ་དང་རྫོགས་གོ་ནི་འོ། འོ་མདོ་མི་འཇང་འཇང་ད་ཡིན་ད་རི་ས་ལེ་པ་ད་ཡིན་རི་ས་དགེ་ཧུ་ད་ཡིན་ད་རྫོགས་གོ་ནི། འོ་འགྱོ་ཤེས་རབ་ཚོ་རྩ་སྐྱེ་གི་རོགས་ཚོ་ཤེས་ད་ལམ་དེ་ཚོ་གི་ད་དེ་དང་ཚོ་སྐྱོང་པོ་རྟ་མགྲིན་དབང་ཕྱུག་ད་ཡང་། འོ་སོག་ཤུ་བློ་བཟང་དབང་རྒྱལ་ཚོ་ཀྱི་འགའ་ཁང་དང་པོ་ད་རྒྱ་ཤེས་སྙིང་གོ་སྐྱུ་གི་འདྲེ་ཚོ་ལྷ་སར་ཆ་རི་ར་སྤྲུལ་བ་ཚོ་འདྲི་ཡ་རྒྱབ་སོང་ལ་ཟེར་ད་དེ་གོ་གི། བླ་མ་བློ་ཡག་ཡེ་ཤེས་ཚོ་གོ་ན་སེ་ར་ལ་ཡོག་དེ་ཟེར། དེ་དེ་ཚོ་གི་རྫ་སེ་ངོ་ལོ་དེ་ད་ཨ་རོང་མི་རོགས་བེ་ཅོང་ཨ་ཤ་ག་ལྷ་ཚོ་ཡི་དེ་ཉམས་དེ་ནི་ཐོག་ཚོང་ཟེར། ད་རྫ་སེ་ངོ་ལོ་ཚོ་ཡི་དེ་ད་དེ་དེ་གས་པ་ནང་ར་ཉམས་ད་ལྷ་ས་ཡོད་སེ་ར་འགྲོ་དེ་ཤ་འདྲ་ཚོ་ཡི་ད་ད་དེ་ཡིན་ཤོད་ཤི་ད་རྫ་སེ་ངོ་ལོ་ཚོ་དེ། དེ་ད་རྒྱ་གར་འདྲ་ཚོ་ལ་ར་སྤྲུལ་སོང་དེ་ཛི་ནི་ཕྱི་ཚོ་གོ་ཐན་ཡ་དེ་ཚོ་རྒྱལ་ཁབ་ནང་ལ་ཚི་རྒྱ་ནང་ལ་ཚི་ཐན་ཡ་དེ་རིགས་འདྲ་ཚོ་ཚོ་དུ་ཡི་ད་ལན་ཡེ། འོ་ད་དེ་ཚོ་གོ་ནི་ད་དེ་འདྲའི་ཡིན་ཤི་ད་རྫ་སེ་བེ་ཁ་ཚོང་། འོ་ད་དེ་དེ་འདྲའི་ཡིན་ཤི་ད་དེ་ནས་ཚོ་གོ་ད་དགེ་རྒྱས་བཀའ་འབྲུག་བེ་ཁ་ཚོ་དེ་ཡིན་ཤི་ད་ད་བཀའ་འབྲུག་ཚོ་གི་དེ་གི་དེ་ཤོ་ཁ་དེ་གི་དཔོན་ཉོ་ལ་བཀའ་འབྲུག་ཚོ་ལ་ཤི་ད་རུ་པ་དགེ་རྒྱས་ཡིན་ཤི་ད། དེ་གོ་དགེ་རྒྱས་སྨིན་མ་ནི་ཡ་ཆི་སོང་ཟིན་ཤི་ད། འོ་དེ་ནས་འབྲོང་པ་བེ་ཁ་རེད། ད་འབྲོང་པ་དེ་ལ་འབྲོང་པ་སྟོད་སྨད་གཉིས་འོ་ཤི་ད། ད་འབྲོང་པ་སྨད་མ་གི་དཔོན་དེ་ལ་བེ་ཁ་ཁྲི་རྒྱ་ཚོ་ལ་ཤི་ད། ཡི་རུ་པ་འབྲོང་པ་ཡིན་ཤི་ད་ཚོ་གོ་རེད། ད་འབྲོང་པ་ནང་ཚོང་ཚོ་གོ་ནི་རུ་པ་འབྲོང་པ་ཡིན་ཤི་ད། དེ་ནས་ཚོ་གོ་བེ་ཁ་ཚོ་གོ་ནི་ས་དང་ཚོ་གོ་ད་ཁྲི་རྒྱ་ཚོ་ད་ངོ་མ་ཉང་རྒྱལ་པ་ཁྲི་དབང་ཁྲི་རྒྱ་ཚོ་ལ་ཤི་ད། ཡི་ངའི་པ་ཚོ་ཚོ་གོ་དགེ་རྒྱས་རོ། ལྷོ་སྤྲུལ་བསྟན་འཛིན་ཉི་མ་གི་འཛིན་ཡིན་ཟེར་གི་ཚོ་གོ་ནི་ད་གཙང་འབྲུག་འཛིན་དེ་ཟེར་རྫ་སྟོད་རོགས་ལོ་རྒྱུས་ཟེར་ཟེར་གི་ནང་ནས་ངའི་ཚོ་གོ་ནི་སྐུ་པར་ཚོ་གོ་ནི་ད་ཡི་བེ་ཁ་ཡི་སྐུ་པར་འཇིག་མྱོང་། འོ་དེ་ནས་ད་འབྲོང་པ་ཚོ་གི་ཡི་གོ་སྔ་མའི་དཔོན་ཚོ་གོ་རྩ་གི་ཁ་འོ་ཡིན་ཤེས་ད་འབྲོང་པ་སྟོད་མ་སྨད་མ་ཚོ་གི་ད་དེ།